རྗེ་གཤེགས་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་རྒྱུད་དང་བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་གི་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་ཆད་དབུ་མར་སྨྲ་བའི་ལུགས་དགག་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་སྒྲུབ་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བཤད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བཤད་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་ལ། སྒྲིབ་གཉིས་ཀྱི་རྣམ་གཞག་ལ་མི་འཐད་པར་བཤད་པ། བདག་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བཤད་པ། ཐེག་པ་ཆེ་ཆུང་གི་སྤངས་རྟོགས་ཀྱི་ཁྱད་པར་ལ་མི་འཐད་པར་བཤད་པ་ལ་སོགས་ཡོད་པའི་ནང་ནས། དང་པོ་གཉིས་གོང་དུ་སོང་ནས་གསུམ་པ། ཐེག་པ་ཆེ་ཆུང་གི་སྤངས་རྟོགས་ལ་ཁྱད་པར་མེད་པར་བཤད་པ་དེ་མི་འཐད་པར་བཤད་པའི་སྐབས་སུ། གལ་ཏེ་དེ་ཉིད་འདིར་ཁས་མི་ལེན་ནོ་ཞེ་ན་ཟེར་དུས། དེ་ནི་གོང་དུ་མངོན་རྟོགས་རྒྱན་གྱི་སྐབས་སུ་ཐེག་པ་ཆེ་ཆུང་ལ། དེ་ནས་ལྟ་བའི་ཁྱད་པར་ཡོད་པའི་སྐོར་བཤད་པ་རེད་བ། དཔེར་ན་ཚོགས་ལམ་གྱི་སྐབས་སུ། ཐེག་ཆེན་ཚོགས་ལམ་གྱི་སྐབས་སུ་མཚན་མེད་གཏན་ལ་ཕབ་པ། དེ་ཐེག་ཆེན་ལ་ཡོད་པ་ཐེག་དམན་ལ་མེད་པ་ལྟ་བུ། སྦྱོར་ལམ་གྱི་སྐབས་སུ། དེ་ནས་མངོན་ཞེན་བཀག་པ་དེ་ཐེག་ཆེན་ལ་ཡོད་པ་དང་ཐེག་དམན་ལ་མེད་པ་ལྟ་བུ། དེ་ནས་མཐོང་ལམ་གྱི་སྐབས་སུ་བསམ་གྱིས་མི་ཁྱབ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པ་ལྟ་བུ་དེ་ཐེག་ཆེན་ལ་ཡོད་པ་ཐེག་དམན་ལ་མེད་པ་ཡིན་ཙང་ཨ་ནི་ལྟ་བའི་ཁྱད་པར་ཡོད་རེད་བཤད་པ་རེད། བྱས་ཙང་གལ་ཏེ་མངོན་རྟོགས་རྒྱན་ནས་ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་བཤད་པ་དེ་ཉིད་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ནོ་ཞེ་ན་ཟེར། ད་དེ་ཡང་ལབ་སྲིད་པ་རེད། མངོན་རྟོགས་རྒྱན་ནས་ག་རེ་བཤད་ན་བཤད། དེ་དབུ་མ་ཐལ་འགྱུར་བ་ལ་ཇུས་གཏོགས་མེད། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་གང་ལྟར་ཡང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད། མངོན་རྟོགས་རྒྱན་ནས་བཤད་ན་ཡང་བཤད་ཟེར་བ་ཅིག་བྱུང་བ་ཡིན་ན་ཟེར་བ། དེ་མངོན་རྟོགས་རྒྱན་ཁས་མི་ལེན་གཡུག་པའི་སྐབས་རེད་བ། ད་དེ་ལ་འདི་རེད། དེའི་རྒྱུ་མཚན་དྲིས་ནས་འོག་ཏུ་འགོག་ཅིང་ཟེར་དུས། མངོན་རྟོགས་རྒྱན་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་བཤད་པ་དེ་ཉིད། དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ཟེར་བ་དེའི་རྒྱུ་མཚན་གང་ཡིན་སྐད་ཆ་དྲིས་ནས། ད་མངོན་རྟོགས་རྒྱན་ཁས་མི་ལེན་པའི་རྣམ་གཞག་འདི་འོག་ནས་འགོག་གི་ཡིན་ཟེར་བ་རེད་བ། དེ་རེད། མདོར་ན་གལ་ཏེ་དེ་ཉིད་འདིར་ཁས་མི་ལེན་ནོ་ཞེ་ན། དེའི་རྒྱུ་མཚན་དྲིས་ནས་འོག་ཏུ་འགོག་ཅིང་ཟེར་ཏེ་སྙིང་པོ་དེ། ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་འདི། མགོན་པོ་བྱམས་པའི་དགོངས་པ་ཡང་རེད་ཟེར་བཤད་པ་རེད། འདི་སྐབས་ལ་དོན་དག་སྙིང་དོན་འདྲ་བོ་དེ། ཚིག་ཁོ་རང་འབྲུ་འགྲེལ་ཡོང་དུས། དེ་ནི་གོང་དུ་མངོན་རྟོགས་རྒྱན་གྱི་ལུང་དྲངས་ནས་དཔེར་ན་དེ་རེད་བ། མཐར་དང་ངེས་ཚིག་ཆ་མཐུན་དང་ཞེས་པའི་ལུང་དྲངས་ནས། ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པར་བཤད་པ། དམིགས་པ་མི་རྟག་ལ་སོགས་པ་ཞེས་སོགས་དྲངས་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པར་བཤད་པ། ཀུན་ཤེས་ཚུལ་ལ་མཐོང་བས་ན་གཟུགས་རྟག་མ་ཡིན་མི་རྟག་མིན་ལ་སོགས་དྲངས་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པར་བཤད་པ་དེ་ཉིད་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ཟེར་བ་ཡིན་ན། ད་མངོན་རྟོགས་རྒྱན་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་གསུངས་པ་དེ་ཉིད་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་པ་དེའི་རྒྱུ་མཚན་གང་ཡིན་ཅེས་སྐད་ཆ་དྲིས། ཨ་ནི་དྲིས་ནས་གང་ལྟར་ཡང་མངོན་རྟོགས་རྒྱན་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་བཤད་པ་དེ་ཁས་མི་ལེན་པ་དེ་འོག་ཏུ་འགོག་གི་ཡིན་ཟེར་བ་རེད། ད་ལྟའི་ཞུས་པ་ན་འདི་གི་སྙིང་དོན་འདྲ་བོ་དེ་གང་ལྟར་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་དེ་མགོན་པོ་བྱམས་པའི་དགོངས་པ་རེད་ཟེར་བ་རེད། རེད། དེ་ནས་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡང་ཡིན་ཏེ། ཡང་སྒྲ་དེ་གི་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་འདི་ཀླུ་སྒྲུབ་བྱམས་པའི་དགོངས་པ་ཡིན་པ་མ་ཟད་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡང་རེད། ཡབ། དེ་ནས་ཀླུ་སྒྲུབ་ལྟ་བུ། སྲས་སངས་རྒྱས་བསྐྱངས་ནས་དེ་ནས་ཟླ་བ་གྲགས་པ་ལ་སོགས་པ་རེད། ད་སྲས་དེ་ལ་དངོས་སྲས་ཡིན་པའི་ཁྱབ་པ་ཡོད་མ་རེད་དེ། བརྒྱུད་སྲས་རེད་དེ་ཟླ་བ་གྲགས་པ་ལྟ་བུ་དེ་ཡང་སྲས་རེད། དཔེར་ན་རྙིང་མ་གི་དེ་ནས་ཀློང་ཆེན་རབ་འབྱམས་དང་འཇིགས་མེད་གླིང་པའི་བར་ལ། དེ་ནས་བརྒྱུད་རིམ་མང་པོ་ཡོད་ན་ཡང་ཀུན་མཁྱེན་ཡབ་སྲས་སུ་འདོད་པ་བཞིན་དུ། ཟླ་བ་གྲགས་པ་དང་ཀླུ་སྒྲུབ་ཀྱི་བར་ལ་ཡབ་སྲས་སྒྲིག་ཆོག་གི་རེད། ག་རེ་ཟེར་ན་གང་ལྟར་བརྒྱུད་པའི་སྲས་རེད་པ། དེ་རེད། བྱས་ཙང་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་འདི་ཁོ་ན་ཡིན་ཏེ། དང་པོ། དེ་ནས་བསྟོད་ཚོགས་ལས་ཟེར་ན་འཇིག་རྟེན་ལས་འདས་པའི་བསྟོད་པ་རེད། འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པར་གསུངས་བཞག་ཟེར་བ་རེད། དེ་ག་རེ་རེད་ཟེར་དུས། མཚན་མ་མེད་པར་མ་རྟོགས་པར། ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ཅེས་དང་། བསྟན་པ་ལགས་ཞེས་དང་། གང་ལྟར་སྤྱིར་མཚན་མ་མེད་པ། མཚན་མ་མེད་པ། སྤྱིར་མཚན་མ་མེད་པ་བཞི་པོ་གང་རུང་མ་རྟོགས་པར་གང་རུང་རྟོགས་མ་ཐུབ་ན། བཅོམ་ལྡན་འདས་ཁྱོད་ཀྱིས་ཐར་པ་ཐོབ་པ་ཡོད་མ་རེད་གསུང་གི་འདུག་ཟེར་བ། ད་མཚན་མེད་བཞི་བྱུང་བ་རེད་བ། མཐའ་དང་པོ་དང་བྲལ་བ་ཡང་མཚན་མེད་གཅིག་རེད། མཐའ་གཉིས་པ་དང་བྲལ་བ་དེའང་མཚན་མེད་གཅིག་རེད། མཐའ་གསུམ་པ་དང་བྲལ་བ་དེའང་མཚན་མེད་གཅིག་རེད། མཐའ་བཞི་པ་དང་བྲལ་བ་དེའང་མཚན་མེད་རེད། དེ་བྱས་ཙང་དེ་ཡིན་དུས་སྤྱིར་མཚན་མ་མེད་པ་བཞི་པོ་གང་རུང་མ་རྟོགས། བཞི་པོ་གང་རུང་མངོན་སུམ་དུ་ཧ་གོ་མ་ཐུབ་ན། བཅོམ་ལྡན་འདས་ཁྱོད་ཀྱིས་འབྲས་བུ་ཐར་པ་མེད་པར་གསུང་གི་འདུག་ཟེར་བ་རེད། ད་ཡིན་དུས། ཐེག་ཆེན་གྱི་འབྲས་བུ་དང་ཐེག་དམན་གྱི་འབྲས་བུ་གཉིས་ལ། འོ་ན། མཐའ་བཞི་ཆར་དང་བྲལ་བ་ཅིག་རྟོགས་དགོས་རེད་དམ། མཐའ་དང་པོ་དང་བྲལ་བ་ཅིག་རྟོགས་དགོས་རེད་དྲིས་ཡོང་དུས། དེ་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ། བདེན་པའི་མཚན་མ་མེད་པར་རྟོགས་ན་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་རྟོགས་པ་ཐོབ་པ་ལ། མཐའ་བཞིའི་ནང་ནས་བདེན་པའི་མཚན་མ་མེད་པར་རྟོགས་ན། ད་ག་རང་གིས་ལྟ་བའི་གོ་ཆོད་ནས་འབྲས་བུ་ཐོབ་ཡོང་གི་རེད། ཡིན་ན་ཡང་ཐེག་ཆེན་གྱི་འབྲས་བུ། ཐེག་ཆེན་གྱི་བྱང་ཆུབ་ཐོབ་པ་ལ་མཚན་མེད་བཞི་ཆར་རྟོགས་དགོས་པ། དེའི་ཕྱིར་ན་བཅོམ་ལྡན་འདས་ཁྱོད་ཀྱིས་ཐེག་པ་ཆེན་པོའི་མདོ་ལས། མཚན་མེད་དེ་ནི་ཚང་བར་ཏེ་བཞི་ཆར་བསྟན་པ་རེད་ཟེར། བསྟན་པ་ལགས་ཟེར་ན་བསྟན་པ་ཡིན་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས། ཉན་ཐོས་ལ་བདེན་པའི་མཚན་མེད་ཙམ་བྱུང་ན་འབྲས་བུ་ཐོབ་ཀྱི་ཡོད་པ་ཡིན་དུས། ཉན་ཐོས་ཀྱི་གཞུང་ནང་ལ་ཨ་ནི་བདེན་པའི་མཚན་མེད་ཙམ་མ་གཏོགས་མ་གསུངས་པ་རེད་ཟེར། གཟུགས་ནི་དབུས་པ་འདོད་པ་འདྲ་ཟེར་གསུངས་པ་རེད། དེ་བྱས་ཙང་གཟུགས་བདེན་པའི་མཚན་མ་མེད་པ་ཅིག་གསུངས་སོང་བ་རེད། དེ་ལས་ལྷག་པ་ཨ་ནི་དེ་ནས་གཟུགས་ནི་དེ་ནི་དཔེར་ན་དབུས་པ་འདོད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་བཞིན་ལ་སོགས་པ་ག་རེ་བཤད་ན་ཡང་བདེན་པའི་མཚན་མེད་ཅིག་གསུངས་པ་རེད་ཟེར་བ་རེད། ཁོ་རང་གི་བྱང་ཆུབ་ལ་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པ་ལ་མཚན་མེད་བཞི་ཀར་རྟོགས་དགོས་ཀྱི་ཡོད་རེད། དེའི་ཕྱིར་ན་ཐེག་པ་ཆེན་པོའི་མདོ་ལས། མཚན་མེད་དེ་ནི་ཚང་བར་ཏེ་བཞི་ཆར་བཅོམ་ལྡན་འདས་ཁྱོད་ཀྱིས་བསྟན་པ་སྟེ་གསུངས་པ་ལགས་ཏེ་ཡིན། ཞེས་དང་། ད་འདི་གིས་དེ་ནས་ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་ཞེ་པོ་བསྟན་སོང་བ་རེད། མཚན་མ་མེད་པར་མ་རྟོགས་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས། སྤྱིར་བཏང་ནས་སྐད་ཆ་བཤད་པ་རེད་བ། དེ་ནས་ད་ཐར་པ་མེད་པར་གསུངས་ཙང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་རེད། བྱས་ཙང་མཚན་མ་མེད་པ་བཞི་པོ་གང་རུང་མ་རྟོགས་པར་བཅོམ་ལྡན་འདས་ཁྱོད་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པ་མེད་པར་གསུངས། དེ་ཡིན་དུས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་མཚན་མེད་དང་པོ་དེ་འགྲིག་གི་ཡོད་རེད། བྱས་ཙང་ཉན་ཐོས་ཀྱི་མདོ་ལས་གཟུགས་ནི་དབུས་པ་འདོད་པ་འདྲ་ཞེས་གསུངས་པ་བཞིན་དུ་བདེན་པའི་མཚན་མེད་ཙམ་གསུངས་པ་རེད་ཟེར་བ་རེད། ད་ཐེག་ཆེན་གྱི་འབྲས་བུ་ཐོབ་པ་ལ་མཚན་མེད་བཞི་ཀར་དགོས་པ། མཚན་མེད་བཞི་ཀར་རྟོགས་དགོས་པ་རྒྱུ་མཚན་དེའི་ཕྱིར་ན་བཅོམ་ལྡན་འདས་ཁྱོད་ཀྱིས་ཐེག་ཆེན་གྱི་མདོ་ལས། མཚན་མེད་དེ་ནི་ཚང་བར་ཏེ་བཞི་ཆར་བསྟན་པ་སྟེ་གསུངས་པ་ལགས་ཏེ་ཡིན་ནོ་ཞེས་པའི་སྐབས་སུ་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་ཤིན་ཏུ་ནས་གསལ་བ་རེད་ཟེར་བ་རེད། ཞེས་དང་། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་ཚིགས་བཅད་79་པ་དེ་རེད། མུ་སྟེགས་གཞན་དང་རང་ཉིད་ཀྱང་། གནས་མིན་སྐྲག་པས་མ་མྱངས་པ་ཟེར་བ་འདི་བཤད་པ་རེད། མུ་སྟེགས་གཞན་དང་ཟེར་ན་ཕྱི་རོལ་མུ་སྟེགས་པ་དེ་ཚོ་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ་བག་ཆགས་མེད་པ་ཡིན་དུས། སྤྲོས་བྲལ་གྱི་སྒྲ་གོ་བ་ཙམ་གྱིས་སྐྲག་འགྲོ་གི་ཡོད་རེད་ཟེར་བ་རེད། སྐྲག་ན་རྟོགས་མི་ཐུབ་པ་དེ་བཤད་མི་དགོས་པ་རེད། ད་ནང་བཞིན་རང་ཉིད་ཀྱང་ཟེར་ང་རང་ཚོ་ནང་པ་སངས་རྒྱས་པ་ལ་བསམ་བློ་བཏང་ན་ཉན་ཐོས་དང་རང་རྒྱལ་དེ་ཚོ་གི་ཡང་། དེ་ནས་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ། དེ་ནས་བག་ཆགས་མེད་པ་རེད། བག་ཆགས་མེད་པ་ཡིན་དུས་གནས་མིན་ཟེར་དུས། ཁོང་ཚོ་ལ་སྤྲོས་བྲལ་གྱི་ཆོས་གསུངས་པའི་དེ་ནས་གདུལ་བྱ་ཡུལ་འདྲ་བ་མ་རེད་ཟེར་བ་རེད། དེ་ཡིན་དུས་ཁོང་ཚོ་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་བག་ཆགས་མེད་པ་ཡིན་དུས། གསུང་འོས་པ་ཡང་མ་རེད། བཤད་འོས་པ་ཡང་མ་རེད། བཤད་སའི་གདུལ་བྱ་ཡང་མ་རེད་ཟེར་བ་རེད། ཁོང་རྣམས་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་བག་ཆགས་མེད་པ་ཡིན་དུས། སྤྲོས་བྲལ་གྱི་སྒྲ་ཐོས་པ་ཙམ་གྱིས་སྐྲག་པས་ཟེར་ན་འཇིགས་སྣང་སྐྱེས་ནས། ཨ་ནི་སྤྲོས་བྲལ་གྱི་དོན་ལ་ཐོས་བསམ་གཡུག་བཞག་དགོས་རེད། གཡུག་བཞག་པའི་གྲུབ་འབྲས་ལ་མ་མྱངས་པ་ཟེར་དེ་སྤྲོས་བྲལ་གྱི་དོན་རྟོགས་ཐུབ་ཀྱི་ཡོད་མ་རེད་ཟེར་བ། ཞེས་པའི་སྐབས་སུ་རང་ཉིད་ཀྱང་ཟེར་ཏེ། ཐེག་དམན་ཉན་རང་བཤད་སོང་བ་རེད། ཨ་ནི་དེའི་ཤུགས་ལ་རྟོག་གེ་དེ་ཐེག་ཆེན་བཤད་སོང་བ་ཡིན་དུས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་ཀླུ་སྒྲུབ་ཀྱི་རིན་ཕྲེང་ནས་གསུང་གི་འདུག་ཞེས་དང་། ཡང་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་རང་ཅག་རེད། རིན་ཆེན་ཕྲེང་བ། དེ་ནས་ལེའུ་བཞི་པའི་ཚིགས་བཅད་96པ་དེ་རེད་བ། ཟབ་མོ་ཁུ་འཕྲིག་སྤྱན་གཅིག་པ་ཟེར། ཟབ་མོ་ཟེར་ན་སྤྲོས་བྲལ་ལ་ཟེར་བ་རེད། ཟབ་མོ་དེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ། ཁུ་འཕྲིག་ཅན་ཟེར་ན་བག་ཆགས་སད་སོང་བ་དེ་འདྲས་མ་ཡིན་པ། བག་ཆགས་སྨིན་སོང་བ་དེ་འདྲས་མ་ཡིན་མཁན་གྱི་ཨ་ནི་སེམས་ཅན་ཡིན་ན། དེ་ནི་སྤྲོས་བྲལ་གྱི་སྒྲ་གོ་བ་ཙམ་གྱིས་ཁོང་ཚོའི་སེམས་ལ་འཇིགས་པ་དེ་ཞེད་སྣང་སྐྱེ་ཡོང་གི་རེད། ཞེད་སྣང་སྐྱེས་པའི་དེའི་རྐྱེན་གྱིས་སྤྲོས་བྲལ་ལ་ཐོས་བསམ་མ་བྱས། དེ་མ་བྱས་པའི་གྲུབ་འབྲས་ལ་སྒོམ་བྱུང་སྤྲོས་བྲལ་རྟོགས་པའི་དོན་རྟོགས་པ་ཅིག་ཡོང་གི་མ་རེད་ཟེར་བ་རེད། འོ་འདི་གིའང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་གསུང་གི་འདུག་ཟེར་བ་རེད། ཞེས་དང་། ཨ་ནི་དཔལ་ལྡན་ཟླ་བས་ད་སྲས་འདི་རེད། ད་འདི་བར་དུ་ཡབ་ཀྱི་ཡིག་ཅིག་བྱུང་བ་རེད་བ། ད་སྲས་འདི་རེད། དཔལ་ལྡན་ཟླ་བས་དབུ་མ་འཇུག་པའི་རྩ་བར་བ། སྦྱིན་པ་སྦྱིན་བྱ་ལེ་ལོ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། ཞེས་པའི་འཇུག་པ་རང་འགྲེལ་ལས་ཟེར་བ་རེད། དམིགས་པ་ནི་འཇིག་རྟེན་པའི་ཕྱིར་ལ། མི་དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱི་ཕྱིར། འཇིག་རྟེན་པ་ཉིད་ཀྱི་ཕྱིར། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པར་ཤེས་པར་མི་ནུས་སོ་གསུངས། དམིགས་པ་ནི་ཟེར་ན་འཁོར་གསུམ་མི་དམིགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཤེས་དགོས་རེད། འཁོར་གསུམ་མི་དམིགས་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ནི་འཇིག་རྟེན་ལས་འདས་པའི་ཕྱིར་ཏེ། ཡུལ་སྤྲོས་བྲལ་དོན་དམ་བདེན་པ་ལ་དམིགས་ནས་ཨ་ནི་སྦྱིན་པ་བཏང་བ་ཡིན་དུས། དེ་ལྟ་བུའི་སྦྱིན་པ་དེ་ནི་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཞེས་ཟེར་བ་ཡིན་ལ་ཟེར་བ་རེད། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་འཇིག་རྟེན་པ་ཉིད་ཕྱིར་རོ། དམིགས་པ་འཁོར་གསུམ་དམིགས་པའི་སྦྱིན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་ཏེ། ཡུལ་ཀུན་རྫོབ་བདེན་པ། ཡུལ་ཐ་སྙད་བདེན་པ། དེ་ནི་སྒྱུ་མ་ལྟ་བུ་ཅིག་ལ་དམིགས་ནས་ཡང་ནི་སྦྱིན་པ་བཏང་བ་ཡིན་དུས། དེ་ལྟ་བུའི་སྦྱིན་པ་དེ་ནི་འཇིག་རྟེན་པ་ཉིད་ཀྱིས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་ཡིན་པའི་ཕྱིར་རོ། ད་དེ་འདྲའི་གི་དེ་ནས་ད་ལྟ་དེ་སྦྱིན་པ་སྦྱིན་བྱ་ལེ་ལོས་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། ཞེས་སོགས་ཀྱི་སྐབས་ནས་བསྟན་པའི་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་བྱུང་བར། དེ་ལྟ་བུའི་སྦྱིན་པ་གཉིས་ཀ་དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཏེ། ས་དང་པོ་མ་ཐོབ་པ་དག་གིས་དེ་ལྟ་བུའི་སྦྱིན་པ་སྟེ། དོན་ཡང་ཤེས་པར་མི་ནུས། སྦྱིན་པ་གཏོང་ཡང་ནུས་པ་མིན་ཟེར་བ། འདིའི་སྐབས་སུ་ཨ་ནི་སྦྱིན་པ་གཉིས་དེ་ས་དང་པོ་ཡན་ཆད་ལ་མ་གཏོགས་དེ་ནི་ཡོད་མ་རེད་གསུངས་པ་རེད། དེ་ནང་ནས་འཁོར་གསུམ་མི་དམིགས་པའི་སྦྱིན་པ་དེ་ས་དང་པོ་མན་ཆད་ཡོད་མ་རེད་ཞེས་བྱེད་དུས། དེ་ནི་ཐེག་ཆེན་འཕགས་པ་ལ་ཡོད་པའི་ལྟ་བ་ཐེག་དམན་ལ་མེད་པ་ཅིག་བསྟན་སོང་བ་རེད། འདིའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཐེག་ཆེན་ཐེག་དམན་ལ་ལྟ་བའི་ཁྱད་པར་ཡོད་པ་ཐོན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ་ཟེར་ན། སྦྱིན་པ་ད་ལྟའི་དེ་ནས་ག་སོགས་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་པོ་དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཏེ། ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་ན་གཏོང་ད་ག་པར་ཕེབས་ཀྱི་རེད་ཟེར་བ་རེད། འདིའི་སྐབས་སུ་ཨ་ནི་སྤྱིར་སྦྱིན་པ་གཉིས་ཐེག་དམན་ལ་མེད་པ་དང་། ལྷག་པར་དུ་འཁོར་གསུམ་མི་དམིགས་པའི་སྦྱིན་པ་དེ་ནི་ཐེག་དམན་ལ་མེད་པར་བཤད་དུས། ཐེག་ཆེན་ཐེག་དམན་ལ་ལྟ་བའི་ཁྱད་པར་ཡོད་པ་ཐོན་པ་རེད་ཟེར་བ་ཞེས་དང་། ཡང་ད་ལྟ་དེ་རེད་བ་ག་སོ་རེད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་གྱུར་ཞེས་པའི་དབུ་མ་འཇུག་པའི་རང་འགྲེལ་གྱི་གནས་སྐབས་སུ་ཡང་འདི་གསུངས་པ་རེད། ཐེག་པ་ཆེན་པོ་བསྟན་པའི་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པར་བྱེད་པ་མ་ཡིན་གྱི། འོ་ན་ཅི་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ས་དང་། ཕ་རོལ་ཏུ་ཕྱིན་པ་དང་། སྨོན་ལམ་དང་སྙིང་རྗེ་ལ་སོགས་པ་དང་། ཡོངས་སུ་བསྔོ་བ་དང་། ཚོགས་གཉིས་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་ཡིན་ནོ། ཞེས་གསུངས་པའི་ཕྱིར་རོ། ཟེར་འདི་གཅིག་རེད་འདུག་རེད། ད་ཐེག་པ་ཆེན་པོས་བསྟན་པའི་ནི་ཟེར་ན། དེ་ནི་ཐེག་པ་ཆེན་པོས་བསྟན་པའི་ཟེར་ན། ཐེག་ཆེན་བསྟན་པའི་དགོས་པ་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ཆོས་ལ་བདག་མེད་ཙམ་འབའ་ཞིག་སྟེ། མཚན་མེད་ཁོ་ན་སྟོན་པར་བྱེད་པ་དེ། ཐེག་པ་ཆེན་པོ་གསུངས་པའི་དགོས་པ་ཚང་བ་མ་ཡིན་ཟེར་བ་རེད། ཐེག་པ་ཆེན་པོ་བསྟན་པའི་ནི་ཟེར་ན། ཐེག་པ་ཆེན་པོ་བསྟན་པའི་ནི་སྟེ། ཐེག་པ་ཆེན་པོ་གསུངས་པའི་དགོས་པ་ནི་ཟེར་བ་གཙོ་ཆེ་ཤོས། ཐེག་དམན་ལས་ལོགས་སུ་ཐེག་པ་ཆེན་པོ་གསུངས་པའི་དགོས་པ་ནི། ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟེ། ཆོས་ཀྱི་བདག་མེད་ཙམ། མཚན་མེད་ཙམ་ཁོ་ན་བདེན་མེད་ཙམ་ཁོ་ན་སྟོན་པར་བྱེད་པ་དང་གསུངས་པའི་ཆེད་དུ། དེ་ནི་ཐེག་ཆེན་ཐེག་དམན་ལས་ལོགས་སུ་གསུངས་པ་ཞིག་དང་མ་ཡིན་ཟེར་བ་རེད། འོ་ན། དེ་ནི་ཐེག་ཆེན་ནང་ལ་དེ་ནི་ཆོས་ཀྱི་བདག་མེད་ཙམ་ཁོ་ན་མ་ཡིན་པའི་བརྗོད་བྱ་གཞན་ཅི་ལྟ་བུ་ཅིག་ཡོད་པ་ཡིན་ཟེར་བ་ཡིན་ན་འདི་ཡང་ཡོད་རེད་ཟེར་བ་རེད། དེ་ནི་ཉན་ཐོས་ལ་མེད་པ་ཐེག་ཆེན་ལ་ཡོད་པ་དཔེར་ན་བྱང་ཆུབ་སེམས་དཔའི་ས་10་བཤད་པ་རེད། བྱང་ཆུབ་སེམས་དཔའི་ས་10་ནང་ནས་དམིགས་ཡུལ་གཙོ་ཆེ་ཤོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རེད། འདི་ཉན་ཐོས་ལ་མེད་པ་ཅིག་རང་རྒྱལ་ལ་མེད་པ་ཅིག་ཐེག་ཆེན་ལ་ཡོད་པ་ཅིག་ཡིན་དུས་ཐེག་ཆེན་ཐེག་དམན་ལ་ལྟ་བའི་ཁྱད་པར་ཐོན་གྱི་རེད་ཟེར་བ་རེད། དེ་རེད་བ། དེ་རེད། མ་ད་ས་10་རེད། ད་དང་པོ་དེ་སྦྱིན་པ་དེ་ཕར་ཕྱིན་དེ་འཁྲུག་ཡིན་ས། ས་10་བྱུང་རེད་བ། བྱང་ཆུབ་སེམས་དཔའི་ས་10་བཤད་ཡོང་དུས་ག་ལ་ས་10་ལ་དེ་ནས་སྤྲོས་བྲལ་རྟོགས་ཚུལ། ངོ་བོ་ཡེ་དག་ལ་ཁྱད་པར་མེད་ན་ཡང་གློ་བུར་དྲི་བྲལ་ལ་རྟོགས་ཚུལ་10་བྱུང་བ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ནས་ས་10་བཤད་ཡོང་དུས་ས་10་ཆར་མཉམ་བཞག་གི་ཐོག་ནས་འགྲོ་གི་ཡོད་རེད། མཉམ་བཞག་ཐོག་འགྲོ་གི་ཡོད་རེད། དེ་ཙང་ས་10འི་སྐབས་སུ་ངོ་བོ་ཡེ་དག་ལ་རྟོགས་ཚུལ་ཁྱད་པར་མེད་ན་ཡང་གློ་བུར་དྲི་བྲལ་ལ་རྟོགས་ཚུལ་ཁྱད་པར་ཡོད་པ་ཡིན་དུས་ཨ་ནི་ཐེག་ཆེན་ཐེག་དམན་གཉིས་ཀྱི་ལྟ་བའི་ཁྱད་པར་དེ་ཐོན་གྱི་རེད་ཟེར་བ་རེད། ཨ་ནི། ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པ་10་དེ་གི་ཐེག་ཆེན་ཐེག་དམན་གཉིས་ཀྱི་ལྟ་བའི་ཁྱད་པར་དེ་ཤེས་ཡོང་གི་རེད། དེས་ན་འདི་ད་རེས་གནས་སྐབས་སུ་དགོས་ཡ་འདྲ་པོ་དེ། དེ་ནི་ཐེག་དམན་གྱི་མདོ་ལས་མེད་པ། བྱང་ཆུབ་སེམས་དཔའི་ས་10་ཡང་གསུངས་པ་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ཡང་10་ཡང་གསུངས་པ་རེད། འདི་གཉིས་ཀར་གྱི་ལྟ་བའི་ཁྱད་པར་གྱི་ཐོན་གྱི་ཡོད་རེད་ཟེར་མ་འདྲ་བ་ཅིག་སྨོན་ལམ་ཆེན་པོ་10་གསུངས་པ་རེད། སྨོན་ལམ་ཆེན་པོ་10་དེ་ཡང་འཁོར་གསུམ་མི་དམིགས་པའི་སྨོན་ལམ་ཆེན་པོ་རེད། འདི་ཐེག་དམན་ལ་མེད་བསྡད་པ་ཅིག་རེད། འདི་ཡང་ལྟ་བའི་ཁྱད་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། སྙིང་རྗེ་ཟེར་ད། དེ་ནས། སྤྱིར་སྙིང་རྗེ་ཆེན་པོ་གསུམ། ལྷག་པར་དུ་འཁོར་གསུམ་མི་དམིགས་པའི་སྙིང་རྗེ་ཆེན་པོ་ཡོད་རེད། འདི་གི་ཡང་དེ་ནས་ཐེག་དམན་ལས་ཐེག་ཆེན་ལྟ་བའི་ཁྱད་པར་ཡོད་པ་སྒྲུབ་ཐུབ་ཀྱི་རེད། མདོར་ན། འདི་རེད་བ། དེ་ནས་ཡོངས་སུ་བསྔོ་བ་དང་ཟེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མཐར་ཐུག་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཏུ་ཐོབ་པའི་ཆེད་དུ་བསྔོ་བའི་བསྔོ་བ། ཡོངས་སུ་བསྔོ་བ་ཡོད་རེད། དེའང་འཁོར་གསུམ་མི་དམིགས་པའི་ཡོངས་སུ་བསྔོ་བ་རེད། བྱས་ཙང་འདི་ཚོ་ཐེག་དམན་ལ་མེད་བསྡད་པ་རྐྱང་རྐྱང་རེད་བསྡད་པ་རེད་ཟེར་བ། དེ་ནས་ཚོགས་གཉིས་ཟེར། ཕ་རོལ་ཏུ་ཕྱིན་པའི་དགེ་བ་རྒྱ་ཆེན་པོ་རིགས་མ་འདྲ་བ་གཉིས་བྱུང་བ་རེད། དེའང་ཐེག་དམན་ལ་མེད་བསྡད་མཁན་གཅིག་དེར་ལྷག་པར་དུ་ཉན་རང་གི་བློས་བསམ་གྱིས་མི་ཁྱབ་པའི་ཐེག་པ་ཆེན་པོའི་ཆོས་ཀྱི་གནས་ལུགས་ཆོས་ཉིད་སྤྲོས་བྲལ་དོན་དམ་བདེན་པ་བསྟན་པ་ཡིན་ནོ་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། འགྲོ་སྟངས་ཅིག་རེད་བ། དེ་ནས་འདི་མི་དེས་བཤད་ཡོང་དུས་གང་དང་པོའི་དྲི་བ་བླང་སྟངས་འདྲ་བོ་དེ། ཐེག་དམན་ལས་ཡང་ཆོས་ཀྱི་བདག་མེད་བཤད། ཐེག་ཆེན་ལས་ཡང་ཆོས་ཀྱི་བདག་མེད་བཤད་ན། དེ་ནི་ཐེག་ཆེན་གྱི་མདོ་དེ་གསུང་དགོས་ཡ་མི་འདུག་ཨང་ལབ་ན། ཐེག་ཆེན་གྱི་མདོ་ཟེར་མཁན་དེ་ཆོས་ཀྱི་བདག་མེད་རྐྱང་རྐྱང་བཤད་བསྡད་མཁན་ཅིག་མ་རེད། ད་དུང་བཤད་རྒྱུ་གཞན་དག་ཡང་ཡོད་རེད་ཟེར། བཤད་རྒྱུ་གཞན་དག་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་ས་10་བཤད་ཀྱི་རེད། ཕ་རོལ་ཏུ་ཕྱིན་པ་10་བཤད་ཀྱི་རེད། སྨོན་ལམ་ཆེན་པོ་10་བཤད་ཀྱི་རེད། སྙིང་རྗེ་ཆེན་པོ་བཤད་ཀྱི་རེད། ཡོངས་སུ་བསྔོ་བ་ཁྱད་པར་ཅན་བཤད་ཀྱི་རེད། ཚོགས་གཉིས་བཤད་ཀྱི་རེད། བསམ་གྱིས་མི་ཁྱབ་པའི་ཆོས་ཉིད་བཤད་ཀྱི་རེད་ཟེར་བ་རེད། འགྲོ་སྟངས་འདྲ་བོ་དེ། ད་ལྟ་ང་ཚོ་སྐབས་ཐོག་མཁོ་ཡ་ག་རེ་ཡིན་ཟེར་ན། བྱང་ཆུབ་སེམས་དཔའི་ས་10་དང་ཟེར་ན་འདི་གི་ཡང་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། ཕ་རོལ་ཏུ་ཕྱིན་པའི་10་དང་ཟེར་ན་འདི་གི་ཡང་ཐེག་ཆེན་ཐེག་དམན་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། སྨོན་ལམ་དང་ཟེར་ན་འདི་ཡང་དེ་ནས་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། སྙིང་རྗེ་དང་ཟེར་ན་འདི་ཡང་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། ཡོངས་སུ་བསྔོ་བ་དང་ཟེར་ན་འདི་ཡང་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། ཚོགས་གཉིས་དང་ཟེར་ན་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་ཟེར་ན་འདི་ཡང་ཐེག་ཆེན་ཐེག་དམན་གྱི་ལྟ་བའི་ཁྱད་པར་སྒྲུབ་ཀྱི་ཡོད་རེད་གསུངས་རེད། ཞེས་གསུངས་པའི་ཕྱིར་རོ། བྱས་ཙང་འདི་ཡིན་དུས་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ལ་དེ་ནས་ཐེག་ཆེན་ཐེག་དམན་གྱི་བར་ལ་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་པ་མ་གཏོགས། འཇུག་འགྲེལ་དགོངས་པ་རབ་གསལ་ནས་གསུངས་པ་ནང་བཞིན་ལྟ་བ་མཐོ་དམན་གཅིག་པ་ཡིན་པ། ལྟ་བ་ལ་མཐོ་དམན་ཁྱད་པར་མེད་པ། ལྟ་བ་འདྲ་འདྲ་ཡིན་པ་ཅིག་གསུངས་མི་འདུག་ཟེར་བ་རེད། ཡབ་ཀྱིས་དེ་ནས་ལུང་དེ་ནས་ཚན་པ་གསུམ་དྲངས་པ་རེད། ཨ་ནི་སྲས་ཀྱིས་ལུང་ཚན་པ་གཉིས་དྲངས་པ་རེད། གང་ལྟར་ཡབ་སྲས་ཀྱི་དགོངས་པ་ལ་དེ་ནས་ཐེག་ཆེན་ཐེག་དམན་གཉིས་བར་ལྟ་བའི་ཁྱད་པར་ཡོད་པར་སྒྲུབ་པ་རེད་ཟེར་བ་རེད། ཞེས་གསུངས་པའི་ཕྱིར་རོ། དེ་ལ་ལུང་དང་པོའི་དོན་ནི་ཟེར། ལུགས་ཟེར་ན། ལ་ཞུ་ལུགས་ག་ཟེར་ལུགས་མ་རེད། ལ་ཞུ་ལུང་ང་ལུང་རེད། དེ་རྟགས་ཅིག་བརྒྱབ་འདུག་ལུང་རེད། ལུང་དང་པོའི་དོན་ཡིན་ཟེར་བ་རེད། ཏོག་ཙམ་ལྟ་བའི་ཤན་འབྱེད་རྩོམ་སྟངས་དེ། དེ་ནས་ག་སོ་རེད། ལྟ་བ་ངན་སེལ་ལ་སོགས་པའི་རྩོམ་སྟངས་དང་འདྲ་གི་མི་འདུག་ལུང་འགྲེལ་པ་ཡང་རྒྱག་གི་འདུག་བ། རྒྱ་གར་གྱི་མཁས་པ་དེ་ཚོའི་འགྲེལ་པ་བྲིས་སྟངས་དེ་རེད། རྩ་བ་འགྲེལ། འགྲེལ་པ་འགྲེལ་གྱི་རེད། འགྲེལ་པའི་ལུང་དང་བཅས་པ་འགྲེལ་འགྲོ་གི་རེད། དེ་རེད་དེ། བོད་ཀྱི་དེ་ཚོ་རྩ་བ་འགྲེལ་པ་མ་གཏོགས་འགྲེལ་པ་འགྲེལ་གྱི་མི་འདུག་འགྲེལ་པའི་ནང་གི་ལུང་འགྲེལ་གྱི་མི་འདུག་ཡིན་ན་ཡང་འདི་སྔས་མ་ རྒྱ་གར་གྱི་མཁས་པའི་ད་བཤད་སྲོལ་ལྟར་བྱས་ནས་དང་པོ་རྩ་བ་འགྲེལ། དེ་ནས་འགྲེལ་བ་འགྲེལ་བྱེད་ཀྱི་འདུག་དེ་ན་ལུང་དང་པོ་དོན་དག་རེད་དེ། མཚན་མ་མེད་པ་མ་ཐོབ་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལ་ཞེས་པའི་ལུང་དང་པོའི་དོན་ག་རེ་རེད་ཟེར་ན། ལུང་དང་པོའི་དོན་འདི་བཤད་པ་རེད་ཟེར། དང་པོ། མཚན་མ་མེད་པ་མ་ཐོབ་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས་ཟེར་བའི་ཚིག་རྐང་དང་པོ་གཉིས་ཀྱི་འགྲེལ་བ། སྤྱིར་ཚད་མེད་བཞི་པོ་གང་རུང་གཅིག་མ་ཐོབ་པར། སྤྱིར་ཐར་པ་ཙམ་ཡང་ཐོབ་པ་མེད། ཅེས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་དེ་ནས་ག་སོ་དེ་ཡིན་དུས་སྐབས་ལ་དེ་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་བྱ་བ་ལ་བདེན་པའི་མཚན་མ་མེད་པ་ཙམ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་ན་ཉན་ཐོས་ཀྱི་བྱང་ཆུབ་འགྲུབ་འགྲོ་གི་རེད་ཟེར་བ་རེད། འདི་མཚན་མ་མེད་པ་མ་ཐོབ་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས་ཟེར་གྱི་འགྲེལ་བ་རེད། མཚན་མ་མེད་པ་བཞི་པོ་དེ་ག་རེ་རེད་ཟེར་ན། བདེན་པའི་མཚན་མ་མེད་པ། བདེན་མེད་ཀྱི་མཚན་མ་མེད་པ། གཉིས་ཀའི་མཚན་མ་མེད་པ། གཉིས་མིན་གྱི་མཚན་མ་མེད་པ་བཞི་པོ་རེད། དེ། བདེན་པའི་མཚན་མ་མེད་པ་ཟེར་ན་མཐའ་དང་པོ་དང་བྲལ་བའི་སྟོང་ཉིད། བདེན་མེད་ཀྱི་མཚན་མ་མེད་པ་མཐའ་གཉིས་པ་དང་བྲལ་བའི་སྟོང་ཉིད། དེ་ནས་འོ་ད། དེ་ནས་གཉིས་ཀའི་མཚན་མ་མེད་པ་ཟེར་ན་མཐའ་གསུམ་པ་དང་བྲལ་བའི་སྟོང་ཉིད། གཉིས་མིན་གྱི་མཚན་མ་དང་བྲལ་བ་ཟེར་ན་མཐའ་བཞི་པ་དང་བྲལ་བའི་སྟོང་ཉིད་རེད། མདོར་ན་སྟོང་ངོ་ཞེས་ཀྱང་མི་བརྗོད་དེ། ཟེར་བའི་སྐབས་ལ། མི་སྟོང་ཞེས་ཀྱང་མི་བྱ་ཞིང་། གཉིས་དང་གཉིས་མིན་མི་བྱ་སྟེ་ཞེས་པའི་སྐབས་ཀྱི་ཚད་མེད་བཞི་པོ་དེ་རེད། བྱས་ཙང་འདི་རེད་བ། དེ་ད་ང་ཚོས་མཐའ་བཞི་གི་སྤྲོས་པ་དང་བྲལ་དགོས་རེད་ཟེར་ན། ཚད་མེད་དང་པོ་དེ་མཐའ་དང་པོའི་སྤྲོས་པ་དང་བྲལ་བ་རེད། ཚད་མེད་གཉིས་པ་དེ་མཐའ་གཉིས་པའི་སྤྲོས་པ་དང་བྲལ་བ་རེད། ཚད་མེད་གསུམ་པ་དེ་མཐའ་གསུམ་པའི་སྤྲོས་པ་དང་བྲལ་བ་རེད། ཚད་མེད་བཞི་པ་དེ་མཐའ་བཞི་པའི་སྤྲོས་པ་དང་བྲལ་བ་དེ་རེད། བྱས་ཙང་ཚད་མེད་བཞི་པོ་གང་རུང་ཟེར་ནའི་རེད། སྤྲོས་བྲལ་མཐའ་བཞིའི་སྤྲོས་བྲལ་ཟེར་ནའི་རེད། མདོར་ན་དེ་ནས་ཚད་མེད་བཞི་པོ་གང་རུང་གཅིག་མངོན་སུམ་དུ་མ་རྟོགས་པར། སྤྱིར་ཐར་པ་ཙམ་ཡང་གཞན་དག་དང་ཕར་བཞག་ཟེར། སྤྱིར་ཐར་པ་ཙམ་ཡང་ཐོབ་པ་ཡོད་མ་རེད་ཟེར་བ་རེད། ཐར་པ་ཙམ་ཡང་ཐོབ་པ་ཡོད་མ་རེད། བྱས་ཙང་ཐར་པ་ཉན་ཐོས་ཀྱི་འབྲས་བུ་ཡང་ཐོབ་པ་ཡོད་མ་རེད་ཟེར། དེ་ཡིན་དུས་ཉན་ཐོས་ཀྱི་བྱང་ཆུབ་ཉན་ཐོས་ཀྱི་འབྲས་བུ་ཐོབ་པ་ལ་མཐའ་དང་པོ་དང་བྲལ་བ་བདེན་པའི་ཚད་མེད་ཙམ་མངོན་སུམ་དུ་རྟོགས་དགོས་རེད། རྟོགས་ན་ཁོ་རང་གི་བྱང་ཆུབ་འབྲས་བུ་ཐོབ་ཀྱི་ཡོད་རེད། དེ་ལས་ལྷག་པ་དགོས་ཡ་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནས་ཚད་མེད་བདེན་མེད་གཅིག་ཁོ་ན་མ་གཏོགས་མཐའ་བཞིའི་སྤྲོས་བྲལ་མ་གསུངས་པ་རེད་ཟེར་བ་རེད། འོ་འདི་མཚན་མ་མེད་པ་མ་ཐོབ་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས་ཟེར་བའི་འགྲེལ་བ་རེད། ད་དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལ་ཟེར་བའི་དེ་ཡི་འགྲེལ་བ་རེད་བ། ཐེག་ཆེན་གྱི་བྱང་ཆུབ་ཐོབ་པ་ལ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཚད་མེད་བཞི་ཆར་དགོས་ཀྱི་ཡོད། ཚད་མེད་བཞི་ཆར་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། དེ་ནས་མཐའ་བཞིའི་སྤྲོས་པ་དང་བྲལ་བ་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། མཚན་མ་མེད་པའི་བཞི་ཆར་ཟེར་མཐའ་བཞིའི་སྤྲོས་བྲལ་ཟེར་བ་རེད། ཨ་ནི་ཐེག་ཆེན་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བྱེད་པ་ལ་ངེས་པར་དུ་ལྟ་བ་དེ་མཚན་མ་མེད་པའི་བཞི་ཆར་བདེན་མཐའ་བཞིའི་སྤྲོས་བྲལ་མངོན་སུམ་དུ་རྟོགས་དགོས་ཀྱི་རེད། དེ་ནས་གཞི་ནས་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ཟེར། དེས་ན་ཉན་ཐོས་ཀྱི་ཐེག་པ་རེད་ཟེར་བ་རེད། དེས་ན་ཟེར་ཏེ་ཉན་ཐོས་ཀྱི་བྱང་ཆུབ་ལ་བདེན་པའི་ཚད་མེད་ཙམ་གྱིས་གོ་ཆོད་ཀྱི་ཡོད་པ། ཐེག་ཆེན་གྱི་འབྲས་བུ་ཐོབ་པ་ལ་དེ་ནི་བདེན་པའི་ཚད་མེད་ཙམ་གྱིས་གོ་མི་ཆོད་པ་མཐའ་བཞིའི་སྤྲོས་བྲལ་དགོས་པ་རྒྱུ་མཚན་དེས་ན། དེ་ནི་ཉན་ཐོས་ཀྱི་ཐེག་པ་ཉན་ཐོས་ཀྱི་ཐེག་པར་བསྟན་པའི་མདོ་ལས་ཟེར་བ་ད། ཕན་པིན་སུ་ཏྲ་ཟེར་དེ་རེད། ཨུ་པ་འདུས་པའི་མདོ་ཟེར་གྱི་དེ། དེ་དེའི་ཐེག་ཆེན་གྱི་མདོ་ནང་ལ་ཡོང་གི་འདུག་དེ་ཁོ་ན་ཡོང་བསྡད་འདུག་དཔེར་ན་འཇམ་དཔལ་རྣམ་པར་རོལ་པའི་མདོ་དེ་ནང་ལ་ཡོང་བསྡད་ཀྱི་འདུག་མདོར་ན་ཉན་ཐོས་ཀྱི་ཐེག་པར་ཟེར། ཉན་ཐོས་ལ་བསྟན་པའི་མདོའི་ནང་དུ། དེ་ནི་གཟུགས་ནི་དབུས་པ་འདོད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་བཞིན་ཞེས་གསུངས་པ་རེད། གཟུགས་ནི་གཟུགས་ཀྱི་ཕུང་པོ་དེ་སྟོང་ཉིད་རེད་ཟེར་བ་རེད། ག་རེ་བྱས་སྟོང་ཉིད་རེད་ཟེར་ན། དབུས་པ་འདོད་པ། དབུས་པ་ཟེར་ན་ལྦུ་བ་རེད། འདོད་པ་ཟེར་ན་རྒྱས་པ། ཁོ་ལྦུ་བ་ཡར་རྒྱས་ཞེས་པ་ལྟ་བུ་རེད་ཟེར་བ་རེད། དེ་རྟག་བརྟན་མེད་པ། ཁོའི་ངོ་བོ་འདྲ་བོ་རྟག་བརྟན་མེད་པ། དེ་ནས་འགྱུར་འགྲོ་མཁན། དེ་ནས་ལྟོས་འགྲོ་མཁན་ཅིག་རེད་དེ་རོ། བྱས་ཙང་དེ་ཡིན་དུས་པ་ལ་སྟོང་ཉིད་རེད་ཟེར། མདོར་ན། གཟུགས་ཀྱི་ཕུང་པོ་དེ་སྟོང་ཉིད་རེད། དཔེར་ན། དེ་ནས་དབུས་པ་འདོད་པ་ཟེར་ཆུའི་སྟེང་གི་ལྦུ་བ་ཡར་སྦོས་བསྡད་པ་དང་འདྲ་བ་རེད་ཟེར་བ་རེད། འདི་གིས་གཟུགས་བདེན་པའི་ཚད་མེད་ཙམ་བཤད་སོང་བ་རེད། གཟུགས་བདེན་པས་སྟོང་པའི་ཚད་མེད་ཙམ་བཤད་སོང་བ་རེད། དེ་ནས་ཚོར་བ་ཆུ་ཡི་ཆུ་བུར་བཞིན་ཟེར་ཏེ་ཚོར་བ་ཟེར་མཁན་དེ་ཆུའི་ནང་ལ་དེ་ཡོང་དེ་ཆུའི་ཆུ་བུར་ནང་བཞིན་རེད་ཟེར་དུས། དེ་ནས་ཚོར་བ་བདེན་པས་སྟོང་པའི་ཚད་མེད་ཙམ་གསུངས་སོང་བ་རེད། ད་དེ་ནས་འདུ་ཤེས། འདུ་བྱེད། རྣམ་ཤེས། ཕུང་པོ་ལྔ་ཆ་ལ་སྦྱར་བ་རེད། སྦྱར་ན་ཡང་དེ་ནས་དེ་སྦྱར་ན་ཡང་བདེན་པའི་ཚད་མེད་ཙམ་ལས་ཟེར་ན་མཐའ་དང་པོ་དང་བྲལ་བ་བདེན་པས་སྟོང་པའི་ཚད་མེད་ཙམ་གསུངས་པ་ལས། དེ་ནས་ཚད་མེད་ལྷག་མ་ མཐའ་གཉིས་པ་དང་བྲལ་བའི་ཚད་མེད། གསུམ་པ་དང་བྲལ་བའི་ཚད་མེད། བཞི་པ་དང་བྲལ་བའི་ཚད་མེད་རྣམས་མ་བསྟན་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་ཡིན་དུས། ཉན་ཐོས་ཀྱི་བྱང་ཆུབ་ལ། བདེན་པས་སྟོང་པའི་ཚད་མེད་ཙམ། བདེན་མེད་ཙམ་གྱིས་གོ་ཆོད་ཀྱི་ཡོད་པ་ཡིན་དུས་མདོ་ལས་ཡང་ཉན་ཐོས་ཀྱི་མདོ་ལས་ཡང་བདེན་མེད་ཙམ་མ་གཏོགས་མ་གསུངས་པ་རེད་ཟེར་བ་རེད། ཐེག་ཆེན་ལ་བདེན་མེད་ཙམ་གྱིས་མ་འགྲིག་པར། མཐའ་བཞི་ཆར་དང་བྲལ་བའི་སྟོང་ཉིད་ཅིག་རྟོགས་དགོས་ཀྱི་ཡོད་རེད། བྱས་ཙང་ཐེག་ཆེན་གྱི་མདོ་ནང་ལ་བཞི་ཀར་གསུངས་པ་རེད་ཟེར། ཐེག་ཆེན་བྱས་ཙང་དེ་རེད། ཐེག་པ་ཆེན་པོའི་ལ་ནི་ཐེག་པ་ཆེན་པོའི་མདོ་ལས་དེ་ནི། ག་སོ་རེད། བདེན་པའི་ཚད་མེད་ལ་སོགས་མཚན་མ་མེད་པ་བཞི་ཆར་ཚང་བར་བསྟན་པ་རེད། ཚད་མེད་བཞི་ཆར་ཟེར་ན་མཐའ་བཞི་སྤྲོས་བྲལ་ཟེར་བ་རེད། ཐེག་པ་ཆེན་པོའི་མདོ་ལས་ཚད་མེད་བཞི་ཆར་དེ་མཐའ་བཞི་སྤྲོས་བྲལ་བསྟན་པ་རེད། ཚང་ཟེར་དེ་ཚད་མེད་བཞི་ཚང་བ་དོན་དག་རེད་བ། བདེན་པས་སྟོང་པའི་ཚད་མེད། བདེན་མེད་ཀྱིས་སྟོང་པའི་ཚད་མེད། གཉིས་ཀས་སྟོང་པའི་ཚད་མེད། གཉིས་མིན་གྱིས་སྟོང་པའི་ཚད་མེད་ཟེར་བ། མདོར་ན་བདེན་པའི་ཚད་མེད་ལ་སོགས་ཚད་མེད་བཞི་ཆར་ཚང་བར་བསྟན་པ་རེད། བྱས་ཙང་འདི་ཡིན་དུས། ད་ལྟ་ཀླུ་སྒྲུབ་ཀྱིས་འཇིག་རྟེན་ལས་འདས་པའི་བསྟོད་པ་དེ་གི་བརྗོད་བྱ་འདུག་སེ་ཡོད་རེད་ཟེར་བ་རེད། ཐེག་ཆེན་གྱི་འབྲས་བུ་ཐོབ་པ་ལ། མཐའ་བཞི་དང་བྲལ་བའི་སྟོང་ཉིད་རྟོགས་དགོས་པ་ཡིན་ཙང་མཐའ་བཞི་སྤྲོས་བྲལ་གྱི་སྟོང་ཉིད་གསུངས། ཐེག་དམན་གྱི་འབྲས་བུ་ཐོབ་པ་ལ་ཐེག་དམན་ཉན་ཐོས་ཀྱི་འབྲས་བུ་ཐོབ་པ་ལ་དེ་ནི། མཐའ་དང་པོ་དང་བྲལ་བ་དེ་རྟོགས་ན་འབྲས་བུ་ཐོབ་པ་ཡིན་དུས་བདེན་མེད་ཙམ་གསུངས་པ་རེད་ཟེར་བ་རེད། བྱས་ཙང་ལྟ་བའི་ཁྱད་པར་ཡོད་འགྲོ་གི་འདུག་ཅེས་པའི་དོན་ཡིན་པས། འདི་ཡང་ལྟ་བ་ཁྱད་པར་ཡོད་པའི་ལུང་ཡིན་ནོ་ཟེར། འདི་ཡང་ཟེར་ན། འཇིག་རྟེན་ལས་འདས་པར་བསྟོད་པའི་ལུང་། མཚན་མ་མེད་པ་མ་ཐོབ་པ་ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། ཚད་མེད་དེ་ནི་ཚང་བར། ཚད་མེད། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ཞེས་པའི་ལུང་འདི་ཡང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མཐོ་དམན་ཡོད་པའི་ལུང་ཡིན་ནོ་ཟེར་བ་རེད། འདི་གལ་ཆེན་པོ་གསུངས་སོང་བ་རེད། འདི་དཔེ་མི་སྲིད་ཀྱི་ད་ག་སོ་རེད། མཐའ་བྲལ་སྨྲ་བ་དེ་ཚོ་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ནང་ནས་དེ་ནས་གཅིག་མ་གཏོགས་ཚང་མ་མཐའ་བྲལ་སྨྲ་བ་རེད། ཇོ་ནང་པ་ཡང་མཐའ་བྲལ་སྨྲ་བ་རེད། སྤྲོས་བྲལ་སྨྲ་བ་རེད་དེ་བ་རེད། མདོར་ན་སྔ་འགྱུར་གྱི་དུས་ལས་རེད་བ། སྔ་འགྱུར་གྱི་དུས་དེ་ནས་མཁན་སློབ་ཆོས་གསུམ་ནས་དབུ་བཙུགས་པ་ནས་བཟུང་ནས་སྔ་འགྱུར་གྱི་བསྟན་པ་ཡོངས་རྫོགས་རེད། ཨ་ནི་ཕྱི་འགྱུར་ཇོ་བོ་རྗེ་ནས་བཟུང་ད་ཇོ་བོ་རྗེ་དང་རིན་ཆེན་ཕྲེང་བ་ནས་རིན་ཆེན་བཟང་པོ་ནས་མར་བརྒྱུད་པ། དེ་ནས་རྗེ་བཙུན་ས་སྐྱ་པ་ཡབ་སྲས་ནས་མར་བརྒྱུད་པ། མར་མི་དྭགས་གསུམ་མར་བརྒྱུད་པ་ཚང་མ་གི་དེ་ནས་ད་དེ་མིན་གྱི་ཟུར་དུ་ཤངས་པ་ཞི་བྱེད་དེ་ནས་དེ་རུ་བ་ག་སོ་རེད། གཅོད་ལ་སོགས་པའི་ཆོས་ལུགས་ཆུང་ཆུང་ཆུང་བ་ཚང་མ་གི་གནས་ལུགས་དེ་མཐའ་བཞི་སྤྲོས་བྲལ་ཤེས་དགོས་རེད། མཐའ་བཞི་སྤྲོས་བྲལ་མ་རེད། བདེན་སྟོང་ཙམ་རེད་ཟེར་མཁན་དེ་འཇུག་འགྲེལ་དགོངས་པ་རབ་གསལ་ཁེར་རྐྱང་རེད་དེ་བ་རེད། དེ་ཡིན་དུས་ག་ལ་བྱས་ན་ཚང་མ་ལ་གལ་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་དུས་སྤྲོས་བྲལ་སྨྲ་བ་དེ་ཚོ་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་བཞག་དགོས་དུས་དེ་ཚོ་སློབ་སྦྱོང་ཞིབ་ཆ་བྱས་ནས་བཞག་བྱེད་དགོས་ཀྱི་ཡོད་རེད། བོད་ཀྱི་ཆོས་བརྒྱུད་བཞིའི་ནང་ལ་ད་ལྟ་ཀུན་མཁྱེན་གྱིས་དེ་ནས་འགན་འཁྱེར་ནས་ཚང་མའི་འགན་དེ་ཀུན་མཁྱེན་གྱིས་འཁྱེར། ཁ་རྡུང་དེ་ཀུན་མཁྱེན་ལ་རག་པ་རེད་དེ། ཚང་མས་འགན་འཁྱེར་ནས་འདི་གསུངས་པ་རེད་མ་གཏོགས་འདི་དོན་དག་མེད་པ་འདྲ་རྩ་ནས་མ་རེད། འདི་སྤྲོས་བྲལ་སྦུག་ལུག་སོང་ན་བོད་ཀྱི་ཆོས་ལུགས་ཡོངས་རྫོགས་སྦུག་ལུག་འགྲོ་གི་ཡོད་རེད། བྱས་ཙང་འདིའི་རྒྱུ་མཚན་གྱིས་གསུངས་སོང་ན་མ་གཏོགས་གཞན་དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་ལ་འདི་དགག་པ་རྒྱག་ཡ་ལ་དགའ་དྲགས་པ་དེ་ནི་རྩ་ནས་མ་རེད། གལ་སྲིད་དེ་ནས་བདེན་སྟོང་གི་བསྟན་པ་དེ་ཤུགས་ཆེན་པོ་བརྒྱབ་ནས་སྤྲོས་བྲལ་གྱི་ས་བཟུང་མ་ཐུབ་ན། བོད་ལ་དར་བའི་ཆོས་བརྒྱུད་གསུམ་དེ་དེ་ནི་ཡོངས་རྫོགས་ནུབ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ནི་གལ་ཆེན་པོ་བྱས་ནས་དགག་པ་ཅིག་བྱུང་། དེ་ནི་མཐའ་བཞི་སྤྲོས་བྲལ་དེ་ནི་བསྟན་པ་ཡར་རྒྱས་བཏང་ཡའི་ཐབས་ཤེས་བྱུང་བ་མ་གཏོགས་གཞན་ད་ག་ས་གལ་མ་རེད། འོ་ད་འདི་ཚོ་ལ་སློབ་སྦྱོང་ཞིབ་ཆ་བྱེད་དགོས་ཀྱི་ཡོད་ས་རེད། དེ་རེད་བ། ད་དེ་ནི་ལུང་གཉིས་པའི་དོན་དག་ལུང་གཉིས་པ་དེ་རིན་ཆེན་ཕྲེང་བ། མུ་སྟེགས་གཞན་དང་རང་ཉིད་ཀྱང་། གནས་མིན་སྐྲག་པས་མ་མྱངས་པ་ཟེར་དེ་རེད། ལུང་གཉིས་པ་དེ་ལུང་གཉིས་པའི་དོན་དག་བཤད་ཀྱི་འདུག་བ། ལུང་གཉིས་པའི་དོན་དག་བཤད་ཀྱི་ཡོད་རེད། བྱས་དེ་ནང་ནས་མུ་སྟེགས་བྱེད་དང་རང་ཉིད་ཀྱང་གནས་མིན་སྐྲག་པས་མ་མྱངས་པ་ཟེར་བའི་སྐབས་སུ། མུ་སྟེགས་གཞན་དང་ཞེས་པའི་དོན་དག་དེ། གྲངས་ཅན་པ་ལ་སོགས་པའི་ཕྱི་རོལ་མུ་སྟེགས་བྱེད་ཚང་མ་རེད་ཟེར་བ་རེད། འོ་ད་གྲངས་ཅན་པ་ཡིན་ནའི་རེད། བྱེ་བྲག་པ་ཡིན་ནའི་རེད། འོ་ད་རྒྱང་འཕེན་པ་ཡིན་ནའི་རེད། དེ་ནས་འོ་འདི་ད་ག་འདིར་མུ་སྟེགས་རྟོག་གེ་སྡེ་ལྔ་ཟེར་བྱུང་བ་རེད། མདོར་ན་གྲངས་ཅན་པ་ལ་སོགས་པའི་ཕྱི་རོལ་མུ་སྟེགས་བྱེད་ཐམས་ཅད་དེ་ནས་སྤྲོས་བྲལ་ལ་བག་ཆགས་སད་མེད་མཁན། སྤྲོས་བྲལ་གྱི་བག་ཆགས་མ་སད་ཀྱི་སྤྲོས་བྲལ་ལ་བག་ཆགས་མེད་མཁན་དེ་ཚོ་རེད་ཟེར་བ་རེད། དེ་ཚོ་གིས་སྤྲོས་བྲལ་རྩ་ནས་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ཆ་ཚང་གཡུག་རྒྱུ་རེད། རང་ཉིད་ཀྱང་ཟེར་ན་རང་ཉིད་ཀྱང་ཞེས་པའི་དོན་དག་དེ་ནང་པ་ལ་ཟེར་གྱི་རེད་ཟེར། རང་ཉིད་ཀྱང་ཟེར་ན་ ང་རང་ཚོ་ནང་པའི་ནང་ན་ཡང་ཞེས་པའི་དོན་དག་རེད། རང་ཉིད་ཀྱང་ཟེར་ན། རང་ཟེར་དེ་མུ་སྟེགས་གཞན་དང་ཞེས་པའི་སྐབས་ཀྱི་གཞན་དེ་ལ་ལྟོས་ནས་རང་ཟེར་ན་ནང་པ་སངས་རྒྱས་པའི། ནང་པ་སངས་རྒྱས་པ་ཡིན་ན་ཡང་དེའི་ནང་ལོགས་ལ་ཨ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཡོད་རེད། དེའི་ནང་ནས་ཨ་ནི་དཔེར་ན། ཆུང་ངུ་ཉན་ཐོས་དགྲ་བཅོམ། འབྲིང་རང་སངས་རྒྱས་ཡིན་པ་རེད། དེ་རང་ཉིད་ཟེར་དེ། ཁོ་གཉིས་ཀ་ལ་དེ་ནས་ཆོས་ཀྱི་གནས་ལུགས་སྤྲོས་བྲལ་རྟོགས་པ་ལ་བག་ཆགས་མེད་མཁན་ཅིག་རེད་ཡོད་རེད། བག་ཆགས་མེད་མཁན་ཅིག་ཡིན་དུས་དེ་ནི་སྤྲོས་བྲལ་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད་གསུངས་པ་རེད། གསུངས་པ་ཡིན་དུས་དེ་ནི་ཐེག་ཆེན་ཐེག་དམན་གྱི་བར་ལ་ལྟ་བའི་ཁྱད་པར་དེ་ཐོན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ནས། གནས་མིན། མུ་སྟེགས་གཞན་དང་རང་ཉིད་ཀྱང་། གནས་མིན་སྐྲག་པས་མ་མྱངས་པས་ཞེས་པའི་ལུང་འདི་ཡང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པའི་ལུང་རེད་ཟེར་བ་རེད། ད་ལུང་གསུམ་པ་འདི་རེད་བ། ཀླུ་སྒྲུབ་ཀྱི་ལུང་གསུམ་པ་དེ། དེ་ནས་དེ་རེད། ཟབ་མོ་ཁུ་འཕྲིག་ལྕེ་གཅིག་པ་ཟེར་འདི་དོན་དག་ཤེས་དགོས་རེད། ཀླུ་སྒྲུབ་ཀྱི་ལུང་གསུམ་པ་ཟབ་མོ་ཁུ་འཕྲིག་ལྕེ་གཅིག་པ་ཞེས་པའི་དོན་ནི། ཟབ་མོ་ཟེར་མཁན་དེ། མཐའ་བཞི་སྤྲོས་བྲལ་ལ་ཟེར་གྱི་རེད་ཟེར་བ་རེད། ཟབ་མོ་ཟེར་ན་མཐའ་བཞི་སྤྲོས་པ་དང་བྲལ་བའི་སྟོང་ཉིད་ལ་ཟེར་གྱི་རེད་ཟེར་བ་རེད། དེ་ཁུ་འཕྲིག་ཅན་ཟེར་ན་དེ་ལྟ་བུའི་ཟབ་མོ་དེ་ལ་ཁུ་འཕྲིག་ཅན་ཏེ། ཐེག་པ་ཐེག་ཆེན་གྱི་བག་ཆགས་སད་པ་རྣམས་ཀྱིས་ཟབ་མོ་སྤྲོས་བྲལ་དུ་རྟོགས་ཐུབ། ཁུ་འཕྲིག་སྟེ་བག་ཆགས་སད་པ་མེད་པ་རྣམས་ལ། སྟོང་ཉིད་ཀྱི་སྤྲོས་བྲལ་སྟོང་ཉིད་ཀྱི་སྒྲ་ཐོས་པ་ཙམ་གྱིས་འཇིགས་པ་སྟེ་སྐྲག་པ་སྐྱེད་པར་བྱེད་པས་དེ་ནི་རྟོགས་ཐུབ་ཀྱི་ཡོད་མ་རེད་གསུངས་པ་རེད། ཞེས་པའི་དོན་ཡིན་པས། བྱས་ཙང་དེ་ཡིན་དུས་ཐེག་ཆེན་དང་ཐེག་དམན་གཉིས་བར་ལ་ད་ལྟ་བའི་ཁྱད་པར་གྱི་འདོད་ཚུལ་སྟོན་གྱི་འདུག་ཟེར། བྱས་ཙང་ཀླུ་སྒྲུབ་ཀྱི་རིན་ཕྲེང་གི་ཟབ་མོ་ཁུ་འཕྲིག་ལྕེ་གཅིག་པ་ཞེས་པ་འདི་ཡང་ཐེག་ཆེན་དང་ཐེག་དམན་གཉིས་བར་ལ་ལྟ་བའི་ཁྱད་པར་ཡོད་པའི་ལྟ་བའི་ཁྱད་པར་ཡོད་པར་སྟོན་པའི་ལུང་རེད་འདུག་ཟེར་བ་རེད། བྱས་ཙང་ཀླུ་སྒྲུབ་ཀྱི་ལུང་གསུམ་ཕྱིན་སོང་ར། ཀླུ་སྒྲུབ་ཀྱི་ལུང་གསུམ་ཕྱིན་པ་རེད། ཁུ་འཕྲིག་ཅན་ཟེར་ན་ད་ཁུ་འཕྲིག་ཅན་ཟེར་ན་བག་ཆགས་ཡོད། ཁུ་འཕྲིག་ཅན་ཟེར་ན་བག་ཆགས་སད་པའི་རྟགས་ཞེས་པའི་དོན་དག་འདྲ་བོ་རེད། ཨ་ནི། དེ་ནས་ག་སོ་རེད། སྤྲོས་བྲལ་ལ་བག་ཆགས། སྤྲོས་བྲལ་ལ་བག་ཆགས་སད་པའི་རྟགས་ཡོད་མཁན་དེ་ཚོ་གིས་ཨ་ནི་སྤྲོས་བྲལ་ལ་ཐོས་བསམ་སྒོམ་གསུམ་བྱས་ནས་སྤྲོས་བྲལ་དོན་རྟོགས་ཐུབ་ཀྱི་རེད་ཟེར་དུས་ཁུ་འཕྲིག་ཅན་ཏེ། སྤྲོས་བྲལ་ལ་བག་ཆགས་སད་པའི་རྟགས་འདྲ་བོ་དེ་ཕྱི་ལོགས་ལ་ང་ཚོས་ག་འདྲ་ཞིག་ཧ་གོ་ཐུབ་ཀྱི་རེད། ཇི་ལྟ་བུ་ཡིན་ཞེས་ཟེར་རྒྱུ་ན་དེ་དབུ་མ་འཇུག་པ་ལ་གསུང་ཡ་དེ་རེད་ཟེར་བ་རེད། ད་ལྟ་སོ་སོའི་སྐྱེ་བོ་དུས་ན་ཟེར་ཏེ། སྤྲོས་བྲལ་ལ་བག་ཆགས་ཡོད་པ་སད་པའི་རྟགས་རེད་ཟེར། ཕྱི་ལོགས་ནང་ལོགས་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ་བག་ཆགས་དེ་སྨིན་བསྡད་པའི་རྟགས་ཕྱི་ལོགས་ལ་ཐོན་སོང་རེད། གསེར་ས་འོག་ལ་བསྡད་པ་དང་འོད་ནམ་མཁའ་ལ་ཁྱབ་པ་ནང་བཞིན། དེ་ནས་སེམས་ཀྱི་ནང་ལ་སྣང་དུ་མི་རུང་བ་བག་ཆགས་སད་བཞག་པ་བག་ཆགས་སྨིན་བཞག་པ་དེ་ཕྱི་ལོགས་ལ་ལུས་ཀྱི་རྣམ་འགྱུར་ནང་ཐོག་ལ་ཧ་གོ་ཐུབ་ཀྱི་རེད་ཟེར། དེ་ནས་མདོའི་ནང་ལ་དེ་ནས། རིགས་ནི་མཚན་མ་དག་ལས་ཤེས་ཟེར་འདིའི་དོན་དག་རེད། དུ་བ་ལ་ནི་མེར་ཤེས་དང་ཆུ་སྐྱར་ལ་ནི་ཆུར་ཤེས་དང་རིགས་ནི་མཚན་མ་དག་ལས་ཤེས་ཟེར་དུས། ཨ་ནི་དུ་བའི་རྟགས་ལ་ལ་རྒྱབ་ན་མེ་ཡོད་པར་སྒྲུབ་པ་བཞིན་དུ། དེ་ནི་ལུས་ངག་གི་རྟགས་ལ་བརྟེན་ནས་ཕ་རོལ་པོའི་གང་ཟག་གི་རྒྱུད་ལ་ཐེག་པ་ཆེན་པོའི་རིགས་ཡོད་པ་ཅིག་དཔོག་ཐུབ་ཀྱི་རེད་ཟེར་བ་དེ་ཚོ་གཅིག་པ་རེད། བྱས་ཙང་དབུ་མ་འཇུག་པ་ལས་སོ་སོའི་སྐྱེ་བོའི་དུས་ནའང་ཟེར་ན། དེ་ནས་འཕགས་པའི་གང་ཟག་ཐོབ་ན་ད་ཡིན་དང་ཡིན། ཐེག་ཆེན་སོ་སོའི་སྐྱེ་བོ་ཡིན་པའི་དུས་ན་ཡང་ཟེར་བ། ཐེག་ཆེན་གྱི་རིགས་ཅན་སོ་སོའི་སྐྱེ་བོ་ཡིན་པའི་དུས་ན་ཡང་སྟོང་པ་ཉིད་དེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་སྒྲ་ཐོས་པ་ཙམ་ནས་ནང་དུ་ཟེར་ན་སེམས་ལ་རེད། དེ་རེད་བ། ག་སོ་རེད། ནམ་རྒྱུན་ནས་དེ་འདྲ་ཡོང་གི་འདུག་བ། ག་སོ་རེད། ད་ལྟ་གསང་བ་འདུས་པའི་ནང་ལ་ད་ལྟ་དེ་ནང་དུ་དེ་ནས་གསང་བ་འདུས་པའི་ཉམས་ལེན། ཕྱི་ལ་དེ་ནས་ཉན་ཐོས་ཀྱི་སྤྱོད་པ་དགོས་རེད་ཟེར་བའི་སྐབས་སུ་མཁས་གྲུབ་ཅིག་གིས་ནང་ཟེར་ན་སེམས་ལ་སྦྱར་དགོས་རེད། ཕྱི་ཟེར་ན་ལུས་ལ་སྦྱར་དགོས་རེད་གསུངས་འདུག་བ། དེ་ན་ཤེས་དེ་ནང་དུ་ཟེར་ན་སེམས་ལ་ཟེར་གི་རེད། སེམས་ལ། སེམས་ལ་ད་འདུག་རེད། སྟོང་པ་ཉིད་ཀྱི་ཐོས་ནས་ཟེར། སྟོང་ཉིད་ཟེར་དེ་སྤྲོས་བྲལ་གྱི་སྐད་ཤེས་པ་རེད། ཨ་ནི་ཐེག་པ་དམའ། ཐེག་ཆེན་རིགས་ཅན་གྱི་སོ་སོའི་སྐྱེ་བོ་ཡིན་པའི་དུས་ན་ཡང་། གཞན་སློབ་དཔོན་ལྟ་བུའི་སྐུ་མདུན་ནས་སྟོང་པ་ཉིད་དེ་སྤྲོས་བྲལ་གྱི་སྒྲ་ཐོས་པ་ཙམ་ནས་ནང་དུ་སྟེ་སེམས་ལ་རབ་ཏུ་དགའ་བ་ཡང་དང་ཡང་དུ་བྱུང་ཟེར་ན། དེ་ནི་དགའ་ཚོར། སྟོང་ཉིད་ཐོས་པའི་དགའ་ཚོར་བཀག་མི་ཐུབ་པ་ཡང་ནས་ཡང་དུ་ཡོང་བསྡད་མཁན་ཅིག་བྱུང་བ་དང་། ནང་ལོགས་ལ་སེམས་ལ། དེ་ནས་རབ་ཏུ་དགའ་བ་ལས་བྱུང་ཟེར་ན། རབ་ཏུ་དགའ་བ་ལས་བྱུང་ཟེར་ན། དགེ་རྒན་གྱི་སྒོ་ནས་ནི་ཨ་ནི་སྟོང་པ་ཉིད་ཀྱི་ཆོས་སྐོར་ཨ་མཆོག་ལ་ཐོས་ཡོང་དུས་སྐབས་ལ། དེ་ནི་སེམས་ལ་འགྱུར་བ་ཆེན་པོ་ཅིག་སླེབས་ཡོང་གི་རེད་ཟེར་བ་རེད། དེ་ནི་རབ་ཏུ་དགའ་བ་ལས་བྱུང་ཟེར་ན། ང་རང་བསོད་ནམས་ཅན་ཅིག་རེད་འདུག་དེ་ལྟ་བུའི་ཆོས་ཀྱི་གནས་ལུགས་ཐོས་སོང་བ་དང་དཔེ་སྐལ་བ་བཟང་པོ་རེད་འདུག་བསམ་པའི་སེམས་ནང་ལ་དགའ་བ་བྱུང་། ད་ག་ནང་བཞིན་འདི་ལྟ་བུའི་ཆོས་ཟབ་པོ་དེ་མ་ཐོབ་པའི་སེམས་ཅན་གཞན་རྣམས་སྙིང་རེ་རྗེ་ཟེར་བའི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོང་། དེ་འདྲའི་གི་ད་དགའ་ཚོར་དང་སྙིང་རྗེ་གཉིས་རྐྱེན་བྱས་ནས་མཐའ་མའི་གྲུབ་འབྲས་ལ་མཆི་མས་མིག་བརླན་ཞིང་ཟེར་ན། དེ་ནི་རང་གི་མིག་གཉིས་ནས་མཆི་མ་འགོག་ཐབས་མེད་པ་དེ་ནི་ཡང་ནས་ཡང་དུ་མར་ཐོན་ཡོང་བ་ལྟ་བུ་དང་། ད་མིག་ལ་མིག་ཆུ་འཁོར་བ་ཙམ་གྱིས་ཡང་ག་ལ་གང་འཚམ་ཞིག་ཡོད་རེད། མཆི་མས་མིག་བརླན་ཞིང་ཟེར་ན་མཆི་མ་མིག་ནས་མཆི་མ་མང་པོ་ཐོན། ཨ་ནི་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་ཟེར་ན་ལུས་ཀྱི་བ་སྤུ་ལྡང་བ། ཨ་ནི་ནང་ལོགས་ལ་རང་སྤྲོས་བྲལ་བསྟོད་པའི་སེམས་ལ་དགའ་ཚོར་ཟད་མི་ཤེས་པ་དང་། དེ་ནས་བསོད་ནམས་ཆེན་པོ་ཡིན་བསམ་པའི་དགའ་ཚོར་ཡིན་དགོས་པ། གཞན་མ་ཐོབ་པ་རྣམས་ལ་སྙིང་རྗེ་བསམ་པ་ལྟ་བུའི་སྙིང་རྗེ་འགོག་ཐབས་མེད་པ་ལྟ་བུ་ཡོང་བའི་རྐྱེན་གྱིས་ཨ་ནི་ལུས་ཀྱི་བ་སྤུ་དང་ལུས་ཀྱི་བ་སྤུ་དེ་ཚོ་ཡར་ལངས་ཡོང་བ་ལྟ་བུ་གྱུར་པ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཟེར་ན། རྫོགས་པའི་སངས་རྒྱས་བློ་ཟེར་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས། མདོར་ན་ཐུགས་ཆོས་སྐུ་ཞེས་པའི་དོན་དག་རེད། རྫོགས་པའི་སངས་རྒྱས་ཀྱི་བློ་སྟེ་ཐུགས་ཆོས་སྐུ་ཐོབ་པའི་རྒྱུ། ས་བོན་ནམ་རིགས་བག་ཆགས་ཡོད་པའི་རྟགས་རེད་ཟེར་བ་རེད། འོ་བྱས་ཙང་འདི་ཡིན་དུས་གང་ལ་ཟབ་མོ་ཁུ་འཕྲིག་ཅན་གཅིག་པ་ཟེར་ན། ཁུ་འཕྲིག་ཅན་ཟེར་ན། བག་ཆགས་སད་པའི་ལུས་ངག་གི་རྟགས་ཅིག་ལ་བཤད་འགྲོ་གི་འདུག་བ། བག་ཆགས་སད་པའི་ལུས་ངག་རྟགས་དེ་ད་ལྟ་དེ། དབུ་མ་འཇུག་པ་ནས་ཡོང་ཡ་དེ་རེད་ཟེར་བ་རེད། ཞེས་གསུངས་པ་ལྟ་བུ་ཡིན་པས། བྱས་ཙང་མདོར་ན་གཞུང་འདིས་བསྟན་པའི་སྟོང་ཉིད་ཟེར་ན། སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ཏེ་ཞེས་པའི་གཞུང་འདིས་བསྟན་པའི་སྟོང་ཉིད་དེ། བདེན་མེད་ཙམ་ལ་ཟེར་གྱི་མ་རེད། སྤྲོས་བྲལ་གྱི་དོན་དག་རེད་ཟེར་བ་འདི་བདེན་པ་རེད། སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ཏེ་ཟེར། སྟོང་ཉིད་དེ་སྤྲོས་བྲལ་ལས་འགྲོ་དགོས་པ་དེ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ཡོད་ཟེར་འདིའི་སྟེང་དུ་ཁྲིད་འགྲོ་དགོས་རེད། ག་རེ་ཟེར་ན། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་ཟེར་འདི་ཉིད་མཐུད་འགྲོ་དགོས་རེད་བ། དེ་རེད། ཅེས། དེ་ནས་ཡང་རྩ་བ་ཤེས་རབ་ན་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས། དེ་ནས། དེ་དག་སྤྲོས་ལས་ཟེར་ན། སྤྲོས་ལས་ད། དེ་དག་ཟེར་ན་ཤེས་སྒྲིབ་དེ་དག་སྤྲོས་པའི་མཚན་མ་སྣ་ཚོགས་པ་ལས་བྱུང་ཟེར་བ་བྱུང་། དེ་ལྟ་བུའི་སྤྲོས་པ་སྣ་ཚོགས་པ་ལས་བྱུང་བའི་དེ་ནི་རྣམ་རྟོག་ཤེས་སྒྲིབ་དེ་ནི་སྟོང་པ་ཉིད་དེ་མཐའ་བཞི་སྤྲོས་བྲལ་རྟོགས་པའི་ཡེ་ཤེས་ཀྱིས་འགག་པ་སྟེ་སྤོང་བར་འགྱུར་ཞེས་གསུངས་པ་རེད། ཞེས་པའི་སྐབས་ཀྱི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་སྟོང་ཉིད་དེའང་སྤྲོས་བྲལ་ལ་དགོངས་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་རྩ་བ་ཤེས་རབ་རྒྱལ་བ་རྣམས་ཀྱིས་སྟོང་པ་ཉིད་ལྟ་ཀུན་ངེས་པར་འབྱུང་བར་གསུངས་ཞེས་པའི་སྐབས་ཀྱི་སྟོང་པ་རྒྱལ་བ་རྣམས་ཀྱིས་སེམས་ཅན་གྱི་རྒྱུད་ལ་ཡོད་པའི་ལྟ་བ་ངན་པ་ཚང་མ་སྤོང་བར་བྱ་བའི་ཆེད་དུ་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་སྤྲོས་བྲལ་གསུངས་པ་ཡིན་ཞེས་པའི་སྐབས་ཀྱི་སྟོང་ཉིད་དེའང་སྤྲོས་བྲལ་ལ་དགོངས་པ་རེད་ཟེར་བ་རེད། དེ་དེ་ནང་བཞིན་མང་པོ་རེད་བ། འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ་ཀུན་རྟོག་ཐམས་ཅད་སྤོང་བའི་ཕྱིར་སྟོང་ཉིད་བདུད་རྩི་སྟོན་ཟེར་ན། ཞེས་པའི་སྐབས་སུ། དེ་ནས་སྟོང་ཉིད་བདུད་རྩི་སྟོན་ཟེར་ན་ཟེར་སྟོང་ཉིད་དེའང་སྤྲོས་བྲལ་ལ་སྦྱར་དགོས་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ནས་བསྟན་པའི་དམ་པའི་ཆོས་དེའང་སྤྲོས་བྲལ་ལ་དགོངས་དགོས་རེད་བ། དེ་ནས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་སྟོང་ངོ་ཞེས་ཀྱང་མི་འབྱུང་ཞིང་། མི་སྟོང་ཞེས་ཀྱང་མི་གཉིས་དང་གཉིས་མིན་མི་བྱ་སྟེ་ཞེས་པའི་སྐབས་ཀྱི་སྟོང་ཉིད་དེ་ཚོ་ཡང་སྤྲོས་བྲལ་ལ་དགོངས་དགོས་རེད། མདོར་ན་ཕལ་ཆེ་བ་དང་། གཞུང་གི་དངོས་བསྟན་ཕལ་ཆེ་བར་མཐའ་བཞི་སྤྲོས་བྲལ་གྱི་སྤྲོས་པས་སྟོང་པའི་སྟོང་ཉིད་ལ་སྦྱར་ནས་གསུངས་པ་ཡིན་ལ་ཟེར་བ་རེད། བདེན་རྫུན་ད་བདེན་རྫུན་དེ་ནས་བདེན་རྫུན་དེ་རེད། ག་སྟོང་པ་ཡིན་ལ་སྟོང་པ་རེད། ད་དེ་ནས་བྱས་ཙང་འདི་དེ་ནས་ག་སོ་ཉན་ཐོས་ཀྱི་རྟོགས་བྱ་རྩ་ནས་མ་རེད་ཟེར་བ་རེད། ད་སྟོང་ཉིད་དེ་ཚོ་དེ་ནི། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཟེར་མཁན་གྱི་གང་ཟག་དེ་གི་རྟོགས་བྱ་རེད་མ་གཏོགས། ཉན་ཐོས་དེ་རིགས་སད་རྒྱུ་མེད་པ་དེ་ཚོའི་རྟོགས་བྱ་ཅིག་དང་མ་རེད་ཟེར་བ་རེད། ཉན་ཐོས་ཀྱི་ལ་བསྟན་པའི་མདོ་ལས་གཟུགས་ནི་དབུས་པ་འདོད་པ་འདྲ་ཞེས་སོགས། ཉན་ཐོས་ཀྱི་རྟོགས་བྱར་གསུངས་པའི་སྟོང་ཉིད་ནི། མཐའ་བཞི་སྤྲོས་བྲལ་གྱི་སྟོང་ཉིད་མ་རེད། བདེན་པས་སྟོང་ཙམ་གྱི་སྟོང་ཉིད་ཁོ་རེད་དེ་ཡོད་རེད་ཟེར་བ་རེད། འོ་ད་འདི་ཚོ་ཞིབ་ཆ་ཅིག་སློབ་སྦྱོང་བྱེད་དགོས་ཡིན་ས་རེད། ཏན་ཏན། ཐེག་ཆེན་ཐེག་དམན་གཉིས་བར་ལ་ལྟ་བའི་ཁྱད་པར་ཡོང་དུས་ག་ལ་ཐེག་པ་ཆེན་པོ་ཟེར་མཁན་དེ་ ལྟ་སྤྱོད་ཟབ་པ་དང་རྒྱ་ཆེ་བ་ཡིན་པ་ཤེས་དགོས་རེད་བ། དེ་ལྟ་སྤྱོད་ཟབ་པ་དང་རྒྱ་ཆེ་བ་ཤེས་ན་ཐེག་པ་ཆེ་ཆུང་ལ་དེ་ནི་མ་འདྲེས་པའི་ཁྱད་པར་ཡོད་པ་དང་། ཐེག་ཆེན་ལ་དེ་ནི་སྤྲོ་བ་རང་བཞིན་གྱིས་འཕེལ་ཡོང་དགོས་རེད་བ། དེ་མེད་ན་ཐེག་པ་ཆེ་ཆུང་གཉིས་ལ་ལྟ་བ་ལ་ཁྱད་པར་མེད་ན་དེ་ནི་ཞེ་པོ་ཞེ་པོ་གི་ཐེག་པ་ཆེན་པོ་དེ་འཕག་འཚག་རྒྱག་དགོས་ཡས་ཅིག་དང་། དེ་ནི་ཉན་ཐོས་སེམས་ཀྱི་མར་ཕབ་འགྲོ་ཡས་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་གལ་ཆེན་པོ་རེད་འདུག་དེ་ཚོ་སློབ་སྦྱོང་བྱས་ཏེ་ཞིབ་ཆ་ཅིག་གསུངས་བཞག་འདུག་ཧ་ལས་པའི་ཞིབ་ཆ་གསུངས་འདུག་སྟོང་པ་ཉིད་ཙམ་གྱིས། སྟོང་ཙམ་གྱི་སྟོང་ཉིད། སྟོང་ཙམ་གྱི་སྟོང་ཉིད་ཡིན་པས། ཁྱད་པར་ཤིན་ཏུ་ཆེ་ཟེར། ད་ཐེག་ཆེན་དང་ཐེག་དམན་གཉིས་ལ་ལྟ་བའི་ཁྱད་པར་ཤིན་ཏུ་ཆེ་བ་འདུག་ཟེར་བ་རེད། ཐེག་ཆེན་དང་ཐེག་དམན་གཉིས་ལ་ད་ལྟ་བའི་ཁྱད་པར་ཡོད་པ། ལྟ་བའི་ཁྱད་པར་ཤིན་ཏུ་ཆེ་བ་ཡོད་པ་བཞིན་དུ། འདི་ལ་དགོངས་ནས་ཟེར། འདི་ལ་དགོངས་ནས་ཟེར་དུས། ཐེག་ཆེན་གྱི་རྟོགས་བྱ་མཐའ་བཞིའི་སྤྲོས་པ་དང་བྲལ་བ་ཡིན་པ་དང་། ཉན་རང་གི་རྟོགས་བྱར་གྱུར་པའི་སྟོང་ཉིད་དེ་བདེན་པས་སྟོང་པ་ཙམ་གྱི་སྟོང་ཉིད་ཡིན་པ་འདི་ལ་དགོངས་ནས། ཨ་ནི་འཇུག་པ་རང་འགྲེལ་ལ་ཚིག་འདི་གསུངས་པ་རེད་ཟེར་བ་རེད། འཇུག་པ་རང་འགྲེལ་དེར་བ། དེ་ནི་རིང་དུ་སོང་བས་བློ་ཡང་ལྷག་པར་གྱུར་ཞེས་པའི་འཇུག་པ་རང་འགྲེལ་ལས་སོ། ཆོས་ལ་བདག་མེད་པ་ཙམ་ཞེས་གསུངས་སོ། ཉན་རང་ལ་ཆོས་ལ་བདག་མེད་པ་ཙམ་སྟེ་བདེན་པས་སྟོང་པའི་མཚན་མེད་ཙམ་གསུངས་པ་རེད། བདེན་མེད་ཙམ་གསུངས་པ་རེད། སྟོང་ཉིད་ཙམ་གསུངས་པ་རེད་ཅེས་དོན་དག་དེ། ཉན་ཐོས་ཀྱི་རྟོགས་བྱ་དེ་བདེན་མེད་ཙམ་ཡིན་པ་དང་། ཐེག་ཆེན་གྱི་རྟོགས་བྱ་དེ་མཐའ་བཞི་སྤྲོས་བྲལ་ཡིན་པའི་ཁྱད་པར་ཆེན་པོ་ཐོན་པ་རེད་ཟེར། དེ་ལྟར་མ་ཡིན་པར་ཟེར་ན། ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་ཡོད་པ་དེ་ལྟར་མ་ཡིན་པར། དེ་ནི་དེ་ལྟར་མ་ཡིན་པར། སྟོང་ཉིད་ཐམས་ཅད་བདེན་པས་སྟོང་པ་ཙམ་ལ་བྱས་ན་ཟེར་ན། སྟོང་ཉིད་ཡིན་ན་བདེན་སྟོང་ཁོ་ན་ཡིན་པས་ཁྱབ་ན་ཟེར་བའི་དོན་དག་རེད། དེ་ལྟར་མ་ཡིན་པ་ཟེར། ཐེག་པ་ཆེ་ཆུང་གཉིས་ལ་རྟོགས་བྱའི་ལྟ་བ་ལ་ཁྱད་པར་ཡོད་པ་དེ་ལྟར་མ་ཡིན་པ། སྟོང་ཉིད་ཐམས་ཅད་བདེན་པས་སྟོང་ཙམ་ལ་བྱས་ན་སྟེ། སྟོང་ཉིད་ཡིན་ན་བདེན་སྟོང་ཡིན་པས་ཁྱབ་ན། བདེན་སྟོང་ཡིན་པས་ཁྱབ་པར་བྱས་ནས། ཨ་ནི་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད་པ་ཡིན་ན། དེ་ནི་ག་སོ་རེད། སྟོང་ཉིད་ཀྱི་སྒྲ་ཐོས་ནས་བག་ཆགས་སད་དགོས་པར་བཤད་པ་གཅིག་དང་། སྟོང་ཉིད་མངོན་སུམ་དུ་སྟོན་ན་བག་ཆགས་སད་རྒྱུ་མེད་པར་གཉིས་པོ་དེ་འགལ་གྱི་འདུག་ཟེར་བ་རེད། བྱས་ཙང་དེ་ལྟར་མ་ཡིན་པར་ཟེར་དུས། ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་ཡོད་པ་དེ་ལྟར་མ་ཡིན་པ། སྟོང་ཉིད་ཐམས་ཅད་བདེན་པས་སྟོང་ཙམ་ལ་བྱས་ནས་ཏེ། སྟོང་ཉིད་ཡིན་ན་བདེན་སྟོང་ཡིན་པས་ཁྱབ་པར་བྱས་ནས། དེ་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད་པ་ཡིན་ན་ཟེར། ད་འདི་ཐེག་པ་ཆེ་ཆུང་གཉིས་ལ་ལྟ་བ་ལ་ཁྱད་པར་ཡོད་མ་རེད། སྟོང་ཉིད་ཡིན་ན་བདེན་སྟོང་ཁོ་ན་ཡིན་པས་ཁྱབ། དེ་ལས་ལོགས་སུ་གྱུར་པ་མེད་ཟེར་ལབ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་ག་སོ་རེད། འགལ་བ་ཆེན་པོ་ཅིག་ཐོན་གྱི་འདུག་འདི་འགལ་སྤོང་བྱེད་ཁག་པོ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། སྟོང་ཉིད་ཀྱི་སྒྲ་ཐོས་པས་ཟེར་དུས་ཀ། སྟོང་ཉིད་ཀྱི་སྒྲ་ཐོས་པས་ཟེར་དུས། དབུ་མ་འཇུག་པའི་ནང་སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ཞེས་སོགས་ནས། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཞེས་སོགས་ཀྱིས། སྟོང་པ་ཉིད་ཀྱི་སྒྲ་ཐོས་པས། སྟོང་པ་ཉིད་ཀྱི་སྒྲ་ཐོས་ཙམ་གྱིས་མིག་ནས་མཆི་མ་འཁྲུགས་པ་དང་། མིག་ནས་མཆི་མ་བབས། དེ་ནས་ལུས་ཀྱི་བ་སྤུ་དང་། ལུས་ཀྱི་བ་སྤུ་ཡར་ལངས་པ་ཙམ་གྱིས་ཐེག་ཆེན་གྱི་རིགས་སད་པར་རྗེས་སུ་དཔོག་ནུས་པའི་ཁྱད་པར་ཅིག་དབུ་མ་འཇུག་པའི་རྩ་བའི་ནང་ལ་གསུངས་པ་རེད་ཟེར་བ་རེད། ད་འདི་གསུངས་པ་རེད། ག་སོ་རེད། དབུ་མ་འཇུག་པའི་རྩ་བའི་ནང་ལ། སྟོང་ཉིད་ཀྱི་སྒྲ་ཐོས་ཙམ་གྱིས་མིག་ནས་མཆི་མ་བབས། ལུས་ཀྱི་བ་སྤུ་དང་ལངས་སོང་ན། དེ་འདྲ་ལ་ཐེག་ཆེན་གྱི་རིགས་ཡོད་པའི་ཁྱབ་པ་སྒྲུབ་ཐུབ་པ་ཡིན་ཟེར་ནས་གསུངས་བཞག་པ་རེད། གསུངས་བཞག་པ་རེད། དེ་ནས་གསུངས་བཞག་པ་རེད། ད་གསུངས་བཞག་པ་དང་གཅིག་བྱས། ཉན་རང་དགྲ་བཅོམ་པས་དེ་ནས་སྟོང་ཉིད་ཀྱི་སྒྲ་ཐོས་པ་མ་ཟད། སྟོང་ཉིད་མངོན་སུམ་དུ་རྟོགས་པའི་མི་སློབ་ལམ་ཐོབ་ནས་ཀྱང་། དེ་ནས་ལུས་ཀྱི་བ་སྤུ་ལྡང་མ་ཐུབ། མིག་ནས་མཆི་མ་འཁྲུག་མ་ཐུབ་པ་ཡིན་དུས་ཐེག་ཆེན་གྱི་རིགས་མ་སད་པར། འདི་ཐེག་ཆེན་རིགས་མ་སད་པ་གཉིས་ཤིན་ཏུ་འགལ་བས། འདི་དག་གིས་ཟེར་ན། འདི་དག་གིས་ཟེར་དུས། སྟོང་ཉིད་ཀྱི་སྒྲ་ཐོས་པ་ཙམ་གྱིས་ལུས་ངག་གི་རྣམ་འགྱུར་ཁྱད་པར་དུ་ཡོད་པ་ཡིན་དུས། ཐེག་ཆེན་གྱི་རིགས་སད་པའི་ཁྱབ་སད་པའི་ཁྱབ་པ་དང་། ཨ་ནི་ཉན་ཐོས་དགྲ་བཅོམ་གྱིས་སྟོང་ཉིད་ཐོས་པ་མ་ཟད་མངོན་སུམ་དུ་རྟོགས་ན་ཡང་། ཨ་ནི་དེ་འདྲའི་གི་ལུས་ངག་གི་རྣམ་འགྱུར་མེད་པ་གཉིས་པོ་འདི་དག་གི་འགལ་སྤོང་ཇི་ལྟར་བྱེད། འདི་འགལ་སྤོང་ག་འདྲ་བྱེད་ཀྱི་ཡིན་པ། བྱེད་ཐུབ་ཀྱི་མ་རེད་ཟེར་བ། འདི་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། ད་ལྟ་དབུ་མ་འཇུག་པའི་རྩ་བའི་ནང་ལ་འདི་གསུངས་པ་རེད་བ། སྟོང་ཉིད་ཀྱི་སྒྲ་ཐོས་ཙམ་གྱིས་ཕྱི་ལུས་ངག་གི་རྣམ་འགྱུར་ཁྱད་པར་ཅན་མཐོང་ན། དེ་འདྲའི་མི་དེ་ལ་དེ་ནས་ཐེག་ཆེན་གྱི་རིགས་ཡོད། ཐེག་ཆེན་གྱི་རིགས་སད་པའི་ཁྱབ་པ་རེད་ཟེར་ནས་གསུངས་པ་དང་གཅིག་ཉན་ཐོས་དགྲ་བཅོམ་པས་སྟོང་ཉིད་སྒྲ་ཐོས་པ་མ་ཟད། སྟོང་ཉིད་མངོན་སུམ་དུ་རྟོགས་ཚར་ན་ཡང་ད་དུང་འགུལ་སྐྱོད་ཐེབས་མེད་པ་གཉིས་པོ་དེ་འགལ་སྤོང་ག་འདྲ་བྱེད་དགོས་རེད་ཟེར་དགོས་རེད། དེ་ཡང་ན་ནི། དེ་ནས་ཟླ་བ་གྲགས་པས་ཚིག་འདི་གཡུག་དགོས་རེད། ཡང་ན་ནི་དེ་ནས་ག་སོ་རེད། དེ་ནས་དེ་ག་སོ་རེད། དེ་ཉན་ཐོས་དགྲ་བཅོམ་པས་སྟོང་ཉིད་མ་རྟོགས་པར་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ག་རེ་རེད་ཟེར་ན། སྟོང་ཉིད་གཅིག་མ་གཏོགས་མེད་པ་རེད། སྟོང་ཉིད་ནི་གཅིག་མ་གཏོགས་མེད་པ་རེད་ཞེས་པ་དེ་ནི་ཆོས་སྟོང་ཉིད་ཐམས་ཅད་བདེན་པས་སྟོང་པ་ཙམ་ལ་བྱས་ནས་ཐེག་པ་ཆེ་ཆུང་ལྟ་བའི་ཁྱད་པར་མེད་ཟེར་དུས་སྟོང་ཉིད་ནི་གཅིག་མ་གཏོགས་མེད། དེ་ནི་ཐེག་ཆེན་གྱིས་རྟོགས་ཐེག་དམན་གྱིས་རྟོགས་སོང་བ་རེད། ད་ཡིན་དུས་དབུ་མ་འཇུག་པའི་རྩ་བའི་ནང་ལ་སྟོང་ཉིད་ཀྱི་སྒྲ་ཐོས་པ་ཙམ་གྱིས་ཕྱི་ལོགས་ལ་ལུས་ངག་གི་རྣམ་འགྱུར་ཐོན་ན་ནང་དུ་དེ་ནས་ཐེག་ཆེན་གྱི་རིགས་སད་པའི་རྟགས་ཡིན་པས་ཁྱབ་ཟེར་ནས་ཁྱབ་པ་བཟུང་རྒྱུ་དེ་དང་། ཉན་ཐོས་དགྲ་བཅོམ་པས་སྟོང་ཉིད་ཨ་མཆོག་ལ་ཐོས་ནས་ཐོས་པ་མ་ཟད་མངོན་སུམ་རྟོགས་ན་ཡང་ད་དུང་ལུས་ངག་གི་འགྱུར་བ་མེད་པར་བསྡད་རྒྱུ་གཉིས་པོ་དེ་དེ་ནི་འགལ་བ་རེད་ཟེར། འགལ་བ་བྱེད་ཡོང་དུས་འགལ་སྤོང་བྱེད་ཐུབ་ཀྱི་མ་རེད་ཟེར། དབུ་མ་འཇུག་པའི་བཤད་པ་དེ་དང་ཉན་ཐོས་དགྲ་བཅོམ་པ་གཉིས་ཀྱི་བར་ལ་བྱུང་བའི་དེ་ནི་མྱོང་ཚོར་དེ་ཚོ་ལ་འགལ་སྤོང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཡང་ན་དབུ་མ་འཇུག་པ་གཡུག་དགོས་ཐུག་གི་རེད། ཡང་ན་དེ་ནི་ཉན་ཐོས་དགྲ་བཅོམ་པས་སྟོང་ཉིད་མ་རྟོགས་ལབ་དགོས་ཐུག་གི་རེད། དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད་ཟེར་བ་རེད། དེ་བདེན་པ་བདེན་རྐྱང་རེད། འདི་ལ་ལན་མ་སྤྲོད་ཡོང་དུས་ཀ་ནི་འབྲས་སྤུངས་དགའ་བློ་གིས་འདི་གཉིས་དཔེ་ཚིག་སྤོར་ནས་གསུངས་བཞག་འདུག་ཁ་ཐུག་མ་ལབ་པ་བྱས་ནས་མགོ་གཅིག་དྲངས་དཀྱིལ་དྲངས་མཇུག་དྲངས་ཨ་ནི་ག་འདྲ་བྱེད་ཀྱི་ཡིན་པ་བྲིས་འདུག་བ། འདི་ལན་མཁྲེགས་པོ་ལན་འཕྲོད་ཁག་པོ་དྲངས་རེད་དེ་ཡོད་རེད། བྱས་ཙང་དེ་རེད་བ། དོན་དག་ལ་ང་ཚོ་དེ་ལྟར་མ་ཡིན་པར་སྟོང་ཉིད་ཐམས་ཅད་བདེན་པས་སྟོང་ཙམ་ལ་བྱས་ནས་ཐེག་པ་ཆེ་ཆུང་ལ་ཁྱད་པར་མེད་པ་ཡིན་ན་ཟེར་དུས། ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་དེ་ལྟར་མ་ཡིན་པ། སྟོང་ཉིད་ཐམས་ཅད་ལ་བདེན་པས་སྟོང་པ་ཙམ་ལ་བྱས་ནས་ཏེ། སྟོང་ཉིད་ཡིན་ན་བདེན་སྟོང་ཁོ་ན་ཡིན་པས་ཁྱབ་པའི་གྲུབ་མཐའ་བཟུང་བར་བྱས་ནས། ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད་པ་ཡིན་ན། ཨ་ནི་འོག་ནས་བྱུང་བའི་འགལ་སྤོང་དེ་ངེས་པར་དུ་བྱེད་དགོས་འདུག་ཟེར་མཁས་པའི་འདུན་ས་ལ། ད་འགལ་སྤོང་བྱེད་ས་ག་འདྲ་རེད་ཟེར་ན། དབུ་མ་འཇུག་པའི་ད་ལྟའི་རྩ་བའི་ནང་ལ་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ཏེ་སོགས་ནས། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཞེས་སོགས་ཀྱི་གཞུང་གིས། སྟོང་ཉིད་ཀྱི་སྒྲ་ཐོས་པ་ཙམ་གྱིས། མིག་ནས་མཆི་མ་འཁྲུགས་ཟེར། མིག་ནས་མཆི་མ་ཡང་ཡང་བབས། ལུས་ཀྱི་བ་སྤུ་ཡང་ཡང་ལྡང་བ་ཙམ་གྱིས་དེ་འདྲ་བྱེད་མཁན་མི་དེ་ལ་ནང་དུ་ཐེག་ཆེན་གྱི་རིགས་སད་པ། ཐེག་ཆེན་གྱི་དེ་ནས་ཐེག་ཆེན་གྱི་རིགས་སད་པ། ཐེག་ཆེན་གྱི་བག་ཆགས་སྨིན་བསྡད་པའི་རྟགས་ཁྱད་པར་ཅན་ཡིན། ད་དེ་འདྲ་དེ་ལ་དེ་ནས་རྟགས་ཕྱི་ལུས་ངག་ལ་དུ་བ་དང་འདྲ་བའི་རྟགས་དེ་འདྲ་ཡོད་ན། ནང་ལ་ཐེག་པ་ཆེན་པོའི་བག་ཆགས་དེ་སྨིན་པའི་རྗེས་སུ་སྨིན་པའི་ཁྱབ་པ་ཡིན་པ་དེ་རྗེས་སུ་དཔག་ནུས་ཟེར་བའི་ཁྱབ་པ་བཤད་པ་དེ་དང་། ཉན་ཐོས་དགྲ་བཅོམ་པས་སྟོང་ཉིད་ཐོས་པ་མ་ཟད་སྟོང་ཉིད་མངོན་སུམ་དུ་རྟོགས་པའི་མི་སློབ་ལམ་ཐོབ་ནས་ཀྱང་། ཐེག་ཆེན་གྱི་རིགས་མི་སད་པ་ཟེར་ན། དེ་ནི་ད་ལྟའི་གི་ད་ནི་ཕྱི་ལུས་ངག་གི་རྣམ་འགྱུར་ཁྱད་པར་ཅན་མེད་པ་གཉིས་ཤིན་ཏུ་འགལ་བ་རེད། དེ་ཡིན་དུས་འདི་གཉིས་པོ་འདི་དག་བར་ལ་འགལ་སྤོང་ཅིག་ཇི་ལྟར་བྱེད། འདི་གཉིས་བར་འགལ་སྤོང་ག་འདྲ་བྱེད་ཀྱི་ཡིན་པ་ཟེར་བ་རེད། འགལ་སྤོང་བྱེད་ཐུབ་ཡས་ཡོད་མ་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་པ་གི་སྟོང་ཉིད་ནི་གཅིག་མ་གཏོགས་ཡོད་མ་རེད། དེ་ཉན་ཐོས་དགྲ་བཅོམ་པས་རྟོགས་སོང་བ་རེད། རྟོགས་ན་ཡང་རྟོགས་ཚུལ་དེ་ཡང་འདྲ་གི་མ་རེད། མངོན་སུམ་དུ་རྟོགས་པ་རེད། མངོན་སུམ་དུ་རྟོགས་ན་ཡང་ཉན་ཐོས་དགྲ་བཅོམ་པ་ལ་མིག་ནས་མཆི་མ་ཡང་བབས་ཡས་ཡོད་མ་རེད། ལུས་ཀྱི་བ་སྤུ་ཡང་ལྡང་ཡས་ཡོད་མ་རེད། དེ་འདྲའི་བྱེད་འགྲོ་དུས་གང་ལ། སྟོང་ཉིད་ལ་མ་འདྲ་བའི་ཁྱད་པར་ཅིག་མིག་ནས་མཆི་མ་དོན་ཡས་ཀྱི་སྟོང་ཉིད་ཅིག་ཏན་ཏན་ཉན་ཐོས་དགྲ་བཅོམ་ལ་མེད་དེ་ཡོད་རེད། དེ་མེད་ན་མེད་རྒྱུའི་སྟོང་ཉིད་དེ་ག་རེ་རེད་སྐད་ཆ་དྲིས་དགོས་བྱུང་ན། ཡང་ན་ཀུན་མཁྱེན་གསུངས་པ་ནང་བཞིན། དེ་ནས་མགོ་བེར་རྡུལ་གྱིས་བཏུམས་ནས་བསྡད་དགོས་ཐུག་རེད། དེ་མ་ཡིན་ན་ཉན་ཐོས་དགྲ་བཅོམ་པའི་རྟོགས་བྱ་མ་ཡིན་པའི་སྟོང་ཉིད་ཅིག་ཟུར་དུ་དོན་ཡོང་གི་རེད། དོན་ན་སྤྲོས་བྲལ་ལས་ལྷག་སུ་གྱུར་པའི་སྟོང་ཉིད་ཀྱི་དོན་ཡོད་མ་རེད་ཟེར་རྒྱུ་རེད། དེ་བདེན་པ་བདེན་རྐྱང་རེད་བ། ག་རེ་ཟེར་བ་ཟེར་ན། ཉན་ཐོས་དགྲ་བཅོམ་པ་ཁོ་གིས་སྟོང་ཉིད་ཨ་མཆོག་ལ་ཐོས་པ་མ་ཟད་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ་རེད། རྟོགས་ཚར་ན་ཡང་མིག་ནས་མཆི་མ་ཡང་བབས་ཀྱི་ཡོད་མ་རེད། ལུས་ཀྱི་བ་སྤུ་ཡང་ལྡང་གི་ཡོད་མ་རེད། ད་དེ་ཡིན་དུས་དབུ་མ་འཇུག་པའི་རྩ་བའི་ནང་ལ་སྟོང་ཉིད་ཀྱི་སྒྲ་ཐོས་ན་དེ་ནས་མིག་གི་ནས་མཆི་མ་ཐོན་གྱི་ཡོད་པ། ལུས་ལ་བ་སྤུ་ལྡང་གི་ཡོད་པ་ཤེས་སོང་བ་རེད། བྱས་ཙང་དེ་ཡིན་དུས་ཉན་ཐོས་དགྲ་བཅོམ་ལ་མེད་བསྡད་རྒྱུའི་སྟོང་ཉིད་ཅིག་གཞན་དག་ཅིག་ཡོད་པ་ཟུར་ནས་དོན་ཡོང་དུས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་དོན་གྱི་རེད་མ་གཏོགས་འདི་ལ་འགལ་སྤོང་བྱེད་ཐུབ་ཀྱི་མ་རེད་ཟེར། ད་ཐེག་པ་ཆེ་ཆུང་གི་ལྟ་བའི་ཁྱད་པར་དོན་ན་འགྲིག་གི་ཡོད་རེད། ལྟ་བའི་ཁྱད་པར་མེད་ན་འདི་ལ་འགལ་སྤོང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འདི་བར་དུ་ཀླུ་སྒྲུབ་ཀྱི་ལུང་ཚན་པ་གསུམ་དེ་གི་འགྲེལ་པ་བརྒྱབ་པ་རེད། ད་དེ་ནི་དབུ་མ་འཇུག་པ་རང་འགྲེལ་གྱི་ལུང་འགྲེལ་པ་ཅན་འཇུག་འགྲེལ་གྱི་ལུང་དང་པོ། དབུ་མ་འཇུག་པའི་རང་འགྲེལ་ནས་བྱུང་བའི་ལུང་དང་པོ་དེའི་དོན་དག་ཤེས་པ་རེད། འདི་རེད་བ། དང་པོ་དེ་འདི་རེད། མི་དམིགས་པ་ནི་འཇིག་རྟེན་པས་འདས་པའི་ཕྱིར་ཡིན་ལ། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་འཇིག་རྟེན་པ་ཉིད་ཡིན་པའི་ཕྱིར་ཞེས་པའི་ཨ་ནི་ལུང་དང་པོ་དེ་དོན་དག་རེད། སྦྱིན་པའི་འཁོར་གསུམ་ལ་བཏགས་པ་ཙམ་དུ་ཡང་མི་དམིགས་པ་ནི་འཇིག་རྟེན་ལས་འདས་པ་ཡིན་ལ་ཟེར་ན། ལུང་། མི་དམིགས་པ་ནི་འཇིག་རྟེན་པས་འདས་པའི་ཕྱིར་ལ་ཟེར་འདི་འགྲེལ་བ་རེད། སྦྱིན་པའི་འཁོར་གསུམ་ཟེར་ན་སྦྱིན་བྱ། སྦྱིན་པོ། ལེན་པོ་གསུམ་རེད་བ། ད་ལེན་པོ་ཟེར་ན་སློང་མཁན་ལྟ་བུ་རེད། སྦྱིན་བྱ་ཟེར་ན་མགོ་ལྟ་བུ་རེད། གཏོང་པོ་ཟེར་ན་བྱང་ཆུབ་སེམས་དཔའ་ལྟ་བུ་རེད། དེ་ལྟ་བུའི་སྦྱིན་པའི་འཁོར་གསུམ་ལ་བཏགས་པ་ཙམ་སྟེ། སྒྱུ་མ་ཙམ་དུ་ཡང་མི་དམིགས་པར་སྤྲོས་བྲལ་དོན་དམ་ལ་བློ་བཞག་བཞིན་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་བ་ཡིན་ན་དེ་འདྲ་དེ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་འདྲ་གི་ཡོད་རེད། ག་རེ་ཟེར་ན། ད་ནི་ད་འདི་རེད་བ། ག་སོ་རེད། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ། འཁོར་གསུམ་པོ་ལ་འཁོར་གསུམ་པོ་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་འཁོར་གསུམ་ལ་འཁོར་གསུམ་སྒྱུ་མ་ལྟ་བུ་ལ་བློ་བཞག་བཞིན་པའི་སྒོ་ནས་སྦྱིན་པ་བཏང་གི་ཡོད་རེད་བ། འདི། འཇིག་རྟེན་ལས་འདས་པའི་སྦྱིན་པའི་སྐབས་སུ་འཁོར་གསུམ་སྟོང་ཉིད་དུ། དེ་ནས་ལ་སྟོང་ཉིད་ཡིན་པ་ལ་བློ་བཞག་པའི་སྒོ་ནས་སྦྱིན་པ་བཏང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཁྱད་པར་ཞུགས་རེད་ཟེར་བ་རེད། བྱས་ཙང་སྦྱིན་པའི་འཁོར་གསུམ་ལ་ཟེར་ན་སྦྱིན་པའི་འཁོར་གསུམ་སྟེ། ལེན་པོ། དེ་ནས་སློང་མཁན་བྲམ་ཟེ་ལྟ་བུ། རེད་བ། དེ་རེད། དེ་ནས་སྦྱིན་བྱ་བུ་ལྟ་བུ། སྦྱིན་མཁན་རྒྱལ་པོ་ལྟ་བུ། དེ་ལྟ་བུའི་སྦྱིན་པའི་འཁོར་གསུམ་ལ་རྟག་པ་སྟེ་སྒྱུ་མ་ཙམ་ཡང་མི་དམིགས་པ། སྒྱུ་མ་ཙམ་ཡང་མི་དམིགས་པ། སྤྲོས་བྲལ་དུ་བློ་བཞག་བཞིན་པའི་སྒོ་ནས་གཏོང་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ལ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་ཡིན་ལ་ཟེར་བ་རེད། ཚན་པ་དང་པོའི་འགྲེལ་པ་རེད། མི་དམིགས་པ་མི་དམིགས་པ་ནི་འཇིག་རྟེན་ལས་འདས་པའི་ཕྱིར་ལ་ཟེར་བ། ཕྱིར་ལ་ཟེར་བ་རེད། ད་དེ་ནི་གཉིས་པ་རེད་བ། དམིགས་པ་ནི་འཇིག་རྟེན་པ་ཡིན་ནོ་ཟེར་ན། སྦྱིན་པའི་འཁོར་གསུམ་པོ། སྦྱིན་པའི་འཁོར་གསུམ་པོ། སྒྱུ་མ་ཙམ་དུ་དམིགས་པའི་སྒོ་ནས་སྦྱིན་པ་བཏང་དགོས། ད་དཔེར་ན་སྦྱིན་བྱ་སྦྱིན་པོ་ལེ་ལོ་སྟེ་སྦྱིན་པའི་འཁོར་གསུམ་པོ་དེ། དེ་ནས་སྣང་སྟོང་སྒྱུ་མ་ལྟ་བུ་ལ་བློ་དམིགས་བཞིན་པའི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན་དེ་འདྲ་དེ་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། འོ་རེད། དེ་རེད་བ། ད་འདི། དེ་ནས་དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས། དེ་ནས་འཇིག་རྟེན་པ་ཉིད་ཡིན་པའི་ཕྱིར་ཞེས་པའི་འགྲེལ་པ་རེད། ད་དེ་ཡིན་དུས་ག་ན་གོང་དུ་དམིགས་པ་ནི་འཇིག་རྟེན་པས་འདས་པའི་ཕྱིར་ལ་ཟེར་ཏེ། ང་རང་ཚོ་ད་གིན་བཤད་སྔོན་ལ་འགྲེལ་པ་བརྒྱབ་པ་ནང་བཞིན་མ་ཡིན་པ་ཡང་འགྲེལ་པ་དེ་ནས། དེ་རེད་བ། གཞན་འདུག་བརྒྱབ་ནས་འགྲིག་གི་འདུག་གང་ཟེར་བ། དམིགས་པ་ནི་ཟེར་དུས་སྦྱིན་པའི་འཁོར་གསུམ་ལ། སྦྱིན་པའི་འཁོར་གསུམ་དེ་སྒྱུ་མ་ཙམ་དུ་དམིགས་པ་མ་ཡིན་པ། སྦྱིན་པའི་འཁོར་གསུམ་དེ་སྤྲོས་བྲལ་དུ་བློ་བཞག་བཞིན་པའི་སྒོ་ནས་དེ་ནས་སྦྱིན་པ་གཏོང་བ་ཡིན་ན་དེ་འདྲ་དེ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཞེས་ཟེར་བ་ཡིན་ལ། འདུག་འགྲེལ་པ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཨ་ནི་གཉིས་པ་དེ་རེད་བ། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་འཇིག་རྟེན་པ་ཡིན་པའི་ཕྱིར་ཟེར་ན། དམིགས་པ་ནི་སྦྱིན་པའི་འཁོར་གསུམ་ལ་སྒྱུ་མ་ལྟ་བུ་དེ་ནི། ད་དམིགས་པ་ནི་ཟེར་ན། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས། ཐ་སྙད་བདེན་པས་བསྡུས་པ་ཟེར་ན་ཐ་སྙད་བདེན་པ་རེད། ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་ཏེ། དེ་ནས་སྦྱིན་པའི་འདིར་འཁོར་གསུམ་དམིགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཡུལ་དེ། ཐ་སྙད་བདེན་པས་བསྡུས་པ་སྟེ། ཐ་སྙད་བདེན་པ། དེ་ནི་ཐ་སྙད་བདེན་པ་འཁོར་གསུམ་པོ་དེ་རེད་ཟེར་བ་རེད། ཐ་སྙད་བདེན་པ་འཁོར་གསུམ་པོ་སྒྱུ་མ་ཙམ་དུ་དམིགས་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་འཇིག་རྟེན་པ་ཉིད་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་བ་རེད། དེ་འདྲའི་ལབ་ནས་འགྲིག་གི་རེད། འདི་ག་ད་ལུང་། དམིགས་པ་ནི་འཇིག་རྟེན་པའི་ཕྱིར་ཡིན་ཕྱིར་ལ། མི་དམིགས་པ་ནི་འཇིག་རྟེན་པས་འདས་པའི་ཕྱིར་ལ། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་འཇིག་རྟེན་པ་ཉིད་ཡིན་པའི་ཕྱིར་བར་དུ་ཕྱིན་སོང་བ་རེད། ད་དེ་ནས་གསུམ་པ་དེ་རེད་བ། ག་སོ་རེད་དེ། གསུམ་པ་དེ། དེ་ནས་ད་ལྟ་དེ་ད་གིན་ལུང་གི་གསུམ་པ་དེ་དེ་རེད་བ། ཁོ་ལུང་དྲང་ཡག་གསུམ་པ་དེ། གསུམ་པ་དེ་དེ་རེད། གང་སོ་ལུང་ཚན་པ་གསུམ་པ་དེ། ལུང་ཚན་པ་གསུམ་པ་དེའི་འཕྲོ་དེ་དེ་རེད། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ་ཞེས་པའི་འགྲེལ་པ་རེད། དེའི་འགྲེལ་པ་རྒྱག་གི་འདུག་དེས་ན་སྦྱིན་པའི་འཁོར་གསུམ་མི་དམིགས་པ་ནི་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་ཤེས་པར་མི་ནུས་ཟེར་དེ་རེད། ད་དེས་ན་ཟེར། དེས་ན་ཟེར་ཡོང་དུས་གང་ལ། དེས་ན་ཟེར་ལབ་ཡོང་དུས་གང་ལ། སྐབས་འདིའི་སྦྱིན་པ་གཉིས་ཀ་ས་དང་པོའི་སྦྱིན་པའི་དབྱེ་བ་ཡིན་པ་རྒྱུ་མཚན་དེས་ན་ཟེར་བ། དེས་ན་ཟེར་དུས། ད་ལྟ་སྦྱིན་པ་སྦྱིན་བྱ་ལེ་ལོས་སྟོང་པས་ཐུང་ཞེས་བྱ་བ་ལ་སོགས་པའི་སྐབས་འདིའི་སྦྱིན་པ་གཉིས་ཀའང་ས་དང་པོའི་སྦྱིན་པའི་དབྱེ་བ་ཡིན་པ་རྒྱུ་མཚན་དེས་ན། ཨ་ནི་སྦྱིན་པའི་འཁོར་གསུམ། མི་དམིགས་སྤྲོས་བྲལ་ལ་བློ་བཞག་པའི་སྒོ་ནས་གཏོང་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཅིག་དེ་ནས་འཁོར་གསུམ་སྒྱུ་མ་ལྟ་བུ་དམིགས་བཞིན་པའི་སྒོ་ནས་སྦྱིན་པ་གཏོང་བའི་ སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས། དང་པོ་ལ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། གཉིས་པ་ལ་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་རེད། འདི་གཉིས་ཀ་དེ་ནས་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་ཞེས་པའི་དོན་ཡིན་པས་ཟེར་བ་རེད། ད་ལྟ་འདི་ཀུན་མཁྱེན་གྱིས་འཁོར་གསུམ་མི་དམིགས་གཅིག་པུ་ལ་སྦྱར་སོང་བ་རེད་དེ། གཉིས་ཀ་ལ་སྦྱར་དགོས་ཀྱི་ཡོད་རེད། ད་ལྟ་འདི་ག་རེ་ཟེར་ན་གཙོ་ཆེ་ཤོས་ལྟ་བའི་ཁྱད་པར་སྟོན་རྩིས་ཡིན་དུས་ག་ལ་འཁོར་གསུམ་མི་དམིགས་པ་གཅིག་པུ་ལ་སྦྱར་སོང་བ་རེད་དེ། དོན་དག་ལ་གཉིས་ཀ་ལ་སྦྱར་དགོས་རེད། ང་ཚོ་འགྲེལ་པ་རྒྱབ་དུས་དེ་ན། སྦྱིན་པའི་འཁོར་གསུམ་མི་དམིགས་པ་ནི་ཟེར་ཀུན་མཁྱེན་ཁྱེར་དགོས་དམིགས་ཡུལ་འདྲ་པོ་དེ་ལྟ་བའི་ཁྱད་པར་སྟོན་རྩིས་ལ་ཁྱེར་སོང་བ་མ་གཏོགས། དེ་ནས་སྦྱིན་པ་གཉིས་ཀ་ས་དང་པོའི་སྦྱིན་པ་རེད། ས་དང་པོ་མ་ཐོབ་པ་ལ་ཡོད་མ་རེད། ཡིན་ནའི་ད་ལྟ་ལྟ་བའི་ཁྱད་པར་སྟོན་རྩིས་དུས་གཉིས་ནང་ནས་དང་པོ་དེ་ཟུར་དུ་བཏོན་ནས་ཁྱེར་ཡོང་བ་རེད་བ། དེ་རེད། མདོར་ན་དེ་ན་ཟེར་དུས་དེ་ནས་ག་སོ་རེད། དེ་རེད་བ། ག་སོ་རེད། འདིའི་སྐབས་ཀྱི་སྦྱིན་པ་གཉིས་ཀའང་ས་དང་པོའི་སྦྱིན་པའི་དབྱེ་བ་ཡིན་པ་རྒྱུ་མཚན་དེ་ན། སྦྱིན་པའི་འཁོར་གསུམ་མི་དམིགས་པའི་སྒོ་ནས་སྦྱིན་པ་གཏོང་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། འཁོར་གསུམ་དམིགས་པའི་སྒོ་ནས་སྦྱིན་པ་གཏོང་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་ཀ་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་ཞེས་པའི་དོན་རེད། ད་དེའི་ནང་ནས། འཁོར་གསུམ་མི་དམིགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ས་དང་པོའི་བྱང་ཆུབ་སེམས་དཔའ་ཡན་འདབ་ལ་མ་གཏོགས་མན་འདབ་རྩ་ནས་མེད་མཁན་ཅིག་ཡིན་པ་ཡིན་དུས། དེ་ནི་ཐེག་ཆེན་ཐེག་དམན་ལ་ལྟ་བའི་ཁྱད་པར་ཐོན་གྱི་རེད་ཟེར། བྱས་ཙང་འདི་ཡང་ཟེར་དུས་མི་དམིགས་པ་ནི་འཇིག་རྟེན་པས་འདས་པའི་ཕྱིར་ལ། དམིགས་པ་ནི་ཐ་སྙད་བདེན་པས་བསྡུས་པའི་ཉིད་ཀྱིས་འཇིག་རྟེན་པ་ཉིད་ཀྱི་ཕྱིར་རོ། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ་ཞེས་པའི་ལུང་འདི་ཡང་། ཐེག་པ་ཆེ་ཆུང་གཉིས་ལ་ལྟ་བ་ལ་ཁྱད་པར་ཡོད་པའི་ལུང་རེད་དེ་བ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ལ་དེ་ནས་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཡོད་པ་སྟོན་པ་རེད་ཟེར། ད་བསྡུས་བསྡུས་འདྲ་བོ་ཅིག་ཅེས་གསུངས་པར་ད་དུང་ལུང་མང་པོ་བཙལ་དགོས་འདྲ་བོ་རེད་དེ་བ་རེད། ད་འདི་མན་ཆད་དེ་དེ་ནས་ཡིག་ཕྲེང་གཉིས་ཙམ་ཅིག་ཙོང་ཁ་པ་གི་སྦྱིན་པ་གཉིས་ཀྱི་འགྲེལ་ཚུལ་ལ་ཏོག་ཙམ་དགག་པ་རྒྱག་གི་ཡོད་རེད། དེ་འཇུག་འགྲེལ་དགོངས་པ་རབ་གསལ་ནང་ལ། གལ་ཏེ་མི་དམིགས་པའི་དོན་བདེན་པར་མི་དམིགས་པ་ལ་འཆད་ན་ཟེར། གལ་ཏེ་འཇུག་འགྲེལ་དགོངས་པ་རབ་གསལ་ནས་གསུངས་པ་ལྟར་དུ། འཁོར་གསུམ་དམིགས་མ་དམིགས་ཞེས་པའི་སྐབས་ན་དེ་འཁོར་གསུམ་མི་དམིགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཞེས་པའི་སྐབས་དེ་མི་དམིགས་པའི་དོན་དེ། བདེན་པར་མི་དམིགས་པ་ལ་འཁོར་གསུམ་པོ་བདེན་པར་མི་དམིགས་པ་ལ་འཆད་ན་ཟེར་བ་རེད། ང་རང་ཚོ་འཁོར་གསུམ་པོ་མི་དམིགས་ཟེར། འཁོར་གསུམ་མི་དམིགས་ཟེར་ན་འཁོར་གསུམ་སྤྲོས་བྲལ་དུ་རྟོགས་པ་རེད་བ། ཁོང་དེ་འདྲ་མ་ཡིན་པ་མི་དམིགས་དེ་སྦྱར་བ་རེད། མི་དམིགས་ཟེར་བ་བདེན་པར་མི་དམིགས། བྱས་ཙང་འཁོར་གསུམ་མི་དམིགས་ཞེས་པའི་དོན། འཁོར་གསུམ་བདེན་པར་མི་དམིགས་པའི་དོན་ལ་འཆད་པ་ཡིན་ན། ད་དང་པོ་དེ་ཐར་ན་ཡང་གཉིས་པ་ལ་ཐར་གྱི་མ་རེད་ཟེར་བ་རེད། ད་དང་པོ་ག་སོ་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་དེ་ལ་ད་དེ་འདྲའི་ཅིག་གི་ག་སོ་རེད། ཀྱོག་བཤད་ཅིག་ད་བརྟག་པ་མཐའ་བཟུང་དུ་ཐར་པ་བྱས་ནས་ཐར་པ་ཡིན་ན་ཡང་ཨ་ནི་ལུང་གཉིས་པ་ལ་ཐར་གྱི་མ་རེད་ཟེར། འོ་ན་དེ་ནི་འཁོར་གསུམ་དམིགས་ཟེར་བའི་དོན་དག་དེ་ད་འཁོར་གསུམ་བདེན་པར་དམིགས་པ་ལ་འཆད་དགོས་ཀྱི་ཆགས་ཀྱི་རེད། འཁོར་གསུམ་བདེན་པར་དམིགས་པ་ལ་དེ་ནི་འཆད་དགོས། འཁོར་གསུམ་བདེན་པར་དམིགས་པ་ལ་འགྲེལ་དགོས་ཀྱི་རེད་ཟེར། འགྲེལ་ན་དེ་ནི་ཁྱེད་རང་གི་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་དམིགས་ཡུལ་དེ། འཁོར་གསུམ་བདེན་གྲུབ་ལ་བཤད་སོང་བ་གཅིག་དང་། བདེན་གྲུབ་ལ་བཤད་སོང་བ་གཅིག་དང་། རྩ་བ་ཁོ་རང་ནང་ལ་འགྲེལ་པ་ཁོ་རང་ནང་ལ་དེ་ནས་འགྲེལ་པའི་ཁོ་རང་ནང་ལ་དེ་ནས་དམིགས་པ་ནི་ཐ་སྙད་བདེན་པས་བསྡུས་པ་ཉིད་ཀྱིས་ཞེས་ཐ་སྙད་བདེན་པ་ཡིན་པ་གསུངས་འདུག་སོ། ཐ་སྙད་བདེན་པ་ཡོད་གསུངས་འདུག་དེ་དང་འགལ་ཟེར་བ་རེད། ད་མདོར་ན་ཁྱེད་རང་གིས་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་དམིགས་ཡུལ་དེ་བདེན་གྲུབ་ལ་གསུངས་བཞག་ཟེར་བ་རེད། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ན། སྦྱིན་པ་དེའི་དམིགས་ཡུལ་དེ་བུམ་པ་གསུངས་བཞིན་འདུག་ཟེར་བ་རེད། བུམ་པ་དང་བུམ་པ་བདེན་གྲུབ་གཉིས་དེ་དཔེ་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། ད་རྗེ་རིན་པོ་ཆེ་གིས་ད་འཇུག་འགྲེལ་དགོངས་པ་རབ་གསལ་གྱི་དགོངས་པ་ལྟར་བྱས་པ་ཡིན་ན། ད་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་དངོས་སུ་ད་གསུངས་ཡོད་མ་རེད་དེ་ཞོར་ལ་ཐོན་འགྲོ་གི་ཡོད་རེད། ག་རེ་ཟེར་ན། མི་དམིགས་པའི་དོན་དང་བདེན་པར་མི་དམིགས་པ་ལ་སྦྱར་གྱི་ཡོད་མ་རེད། དམིགས་པའི་དོན་དེ་བདེན་པར་དམིགས་པ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་ན་ཨ་ནི་སྦྱིན་པ་གཉིས་པའི་དམིགས་ཡུལ་དེ་བུམ་པ་བདེན་གྲུབ་ལ་ཆགས་འགྲོ་གི་མ་གཏོགས་བུམ་པ་ཆགས་ཀྱི་མི་འདུག་ཟེར་བ། བུམ་པ་མ་ཆགས་ན་ཧ་ལས་ག་རེ་ཡོད་རེད་ཟེར། ཧ་ལས་དགོས་རེད། ག་རེ་ཟེར་ན། འཇུག་པ་རང་འགྲེལ་ཁོ་རང་གནས་སྐབས་སུ་ཐ་སྙད་བདེན་པས་བསྡུས་པ་ཞེས་གསུངས་པ་དང་འགལ་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། ག་རེ་འགལ་བ་རེད། དེ་ནི་དམིགས་ཡུལ་བུམ་པ་བདེན་གྲུབ་བཤད་པ་དང་རང་འགྲེལ་ནས་དམིགས་ཡུལ་བུམ་པ་བཤད་པ་གཉིས་ལ་ཁྱད་པར་བྱུང་བ་རེད། དེ་གཉིས་དང་འགལ་ཟེར་བ་རེད། དེ་ནས་དེ་རེད། ལྷག་པར་དུ་ད་དེ་འདྲ་ཡིན་ན། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་སོ་སྐྱེ་ལ་ཡང་ མཐོང་ལམ་མ་ཐོབ། ས་དང་པོ་མ་ཐོབ་པའི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་ལ་ཡང་ཡོང་ཆོག་པ་རེད། འཁོར་གསུམ་བདེན་པར་དམིགས་པ། འཁོར་གསུམ་བདེན་པར་དམིགས་པའི་སྦྱིན་པ་དེ་བྱང་ཆུབ་སེམས་དཔའ་ས་དང་པོ་ལ་དམིགས་བསལ་དགོས་ཀྱི་མ་རེད། གཞན་དག་ལ་ཡང་ཡོང་ཆོག་པ་འདྲ་བོ་རེད། ས་དང་པོ་མ་ཐོབ་ནས་དེ་ནས་སོ་སྐྱེ་ལ་ཡང་ཡོང་ཆོག་པ་རེད། ཆགས་པར་འདོད་ཟེར་བས་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། འདིའི་སྦྱིན་པ་གཉིས་ཀ་ད་ལྟ་ས་དང་པོའི་སྐབས་སུ་བཤད་པའི་འདིའི་སྦྱིན་པ་གཉིས་ཀ་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་གསུངས་པ་དང་དངོས་སུ་འགལ་བ་རེད་ཟེར་བ་རེད། འགལ་ཏེ། བདེན་པར་མི་དམིགས་པ་ནི་ཉན་ཐོས་ལ་ག་རེ་ཟེར་ན། འཁོར་གསུམ་བདེན་པར་མི་དམིགས་པ། འཁོར་གསུམ་བདེན་པར་མི་དམིགས་པའི། འོ་རེད། ད་ནི་འདི། དེ་འགལ་བྱས་འདི་ཁ་ཁ་རེད་དོ། ད་འགྲོ་སྟངས་དང་པོ་དེ་ཐ་སྙད་བདེན་པས་བསྡུས་པ་དང་འགལ་ཟེར་འདི་ལ་སྐྱོན་བརྗོད་བྱས་པ་ད་འདི་རེད་བ། འདི་རེད་ག་སོ་རེད། མི་དམིགས་ཞེས་པའི་དོན་དག་དེ་བདེན་པར་དམིགས། མི་དམིགས་ཞེས་པའི་དོན་དག་དེ་འཁོར་གསུམ་བདེན་པར་མི་དམིགས་པ་ལ་འགྲེལ་པ་རྒྱག་གི་ཡོད་པ་ཡིན་ན། དེ་ནས་དམིགས་ཞེས་པ་དེ་འཁོར་གསུམ་བདེན་པར་དམིགས་པ་ལ་འགྲེལ་དགོས་རེད། འགྲེལ་ན་དེ་ནས་སྦྱིན་པ་འདིའི་དམིགས་ཡུལ་ལ་དེ་ནས་བུམ་པ་བདེན་གྲུབ་སླེབས་སོང་བ་རེད། ཟླ་བ་གྲགས་པའི་རང་འགྲེལ་ནང་དུ་དམིགས་ཡུལ་ལ་བུམ་པ་བཞག་འདུག་དེ་དེ་གཉིས་འགལ་ཟེར་བའི་དོན་དག་རེད་བ། དང་པོ་དེ། དེ་རེད་བ་ག་སོ་རེད། གལ་ཏེ་མི་དམིགས་པའི་དོན་ཡང་བདེན་པར་མི་དམིགས་པ་ལ་འཆད་ན། གལ་ཏེ་འཇུག་འགྲེལ་དགོངས་པ་རབ་གསལ་དུ་བཤད་པ་ལྟར། འཁོར་གསུམ་མི་དམིགས་ཞེས་པའི་དོན། འཁོར་གསུམ་བདེན་པར་མི་དམིགས་པ་ལ་འཆད་པ་ཡིན་ན་ནི་རྒྱུ་མཚན་མཚུངས་པའི་ཕྱིར་ན། འཁོར་གསུམ་དམིགས་ཞེས་པའི། དེ་ནི་འཁོར་གསུམ་དམིགས་པ་ཡང་། འཁོར་གསུམ་བདེན་པར་དམིགས་པ་ལ་འགྲེལ་པ་འཆད་འགྲེལ་པ་རྒྱབ་དགོས་པས། དེ་འདྲ་བརྒྱབ་ན་དེ་ནི་ཁྱེད་རང་གི་སྦྱིན་པ་གཉིས་པའི་དམིགས་ཡུལ་དེ་བུམ་པ་བདེན་གྲུབ་ཡིན་པར་བཤད་པ་དང་། ཟླ་བ་གྲགས་པའི་ཐ་སྙད་བདེན་པས་ཞེས་སྐབས་སུ་དེ་ནི་དམིགས་ཡུལ་དེ་ནི་བུམ་པ་ཞེས་པ་གཉིས་པོ་དང་འགལ་འགྲོ་གི་འདུག་ཟེར་བ་རེད། དེ་དེ་རེད། ད་ད་ག་ནང་བཞིན་དེ་ནི། ཟླ་བ་གྲགས་པས་འདིའི་སྐབས་ཀྱི་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ནའི་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་ཀ་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་གསུངས་ན། འདིའི་སྐབས་ཀྱི་སྦྱིན་པ་གཉིས་ཀ་ས་དང་པོ་མ་ཐོབ་པའི་བྱང་ཆུབ་སེམས་དཔའ་ལ་མ་གཏོགས། ས་དང་པོ་ཐོབ་ཡན་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ལ་ཡོད་པར་མ་གཏོགས་པའི་ས་དང་པོ་མ་ཐོབ་པའི་རྒྱུད་ལ་མེད་ཅེས་གསུངས་པ་དང་། ཁྱེད་རང་གིས། འཁོར་གསུམ་མི་དམིགས་པ་ཞེས་པའི་བདེན་པར་མི་དམིགས་པ་གསུངས་པ་གཉིས་པོ་དེ་འགལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འཁོར་གསུམ་བདེན་པར་མི་དམིགས་པའི་སྦྱིན་པ་ཙམ་ཉན་ཐོས་དགྲ་བཅོམ་ལ་ཡང་ཡོད་པར་ཁས་བླངས་དགོས་ཀྱི་ཡོད་རེད། ཡོད་པར་ཁས་བླངས་དགོས་ཀྱི་རེད། ག་རེ་ཟེར་ན་ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་མེད་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། དེ་ནི་ཟླ་བ་གྲགས་པས་ནི། ཟླ་བ་གྲགས་པས་ནི། འདིའི་སྐབས་ཀྱི་སྦྱིན་པ་གཉིས་ཀ་ས་དང་པོ་ཡན་ཆད་ལ་མ་མེད་གསུངས་པ་དང་། ཁྱེད་རང་གིས་དེ་ནི་ཐེག་པ་ཆེ་ཆུང་གཉིས་ལ་ལྟ་བའི་ཁྱད་པར་མེད་པ་ཡིན་དུས། དེ་ནི་འཁོར་གསུམ་མི་དམིགས་པའི་འཁོར་གསུམ་བདེན་པར་མི་དམིགས་པའི་སྦྱིན་པ་དེ་ཉན་ཐོས་དགྲ་བཅོམ་ལ་ཡོང་ཆོག་པ་ཡིན་དུས། དེ་ནི་ཡོང་ཆོག་པ་ཡིན་དུས་ཨེ་ཟླ་བ་གྲགས་པ་དང་དངོས་སུ་འགལ་འགྲོ་གི་འདུག་ཟེར་བ་རེད། གང་ལྟར་འདིའི་སྦྱིན་པ་གཉིས་ཀ་ཟླ་བ་གྲགས་པས་བྱང་ཆུབ་སེམས་དཔའི་གནས་སྐབས་ཏེ་ས་དང་པོ་མ་ཐོབ་པ་དག་གིས་མངོན་སུམ་དུ་ཤེས་པར་མི་ནུས་གསུངས་པ་དང་། ཁྱེད་རང་གིས་དེ་ནི་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་མེད་པར་ཟེར་བ་གཉིས་པོ་དང་འགལ་གྱི་རེད་ཟེར་བ་རེད། ག་རེ་ཟེར་དུས། དེ་ནི་འཁོར་གསུམ་བདེན་པར་མི་དམིགས་པ་ཙམ། དེ་ནི་ཉན་ཐོས་དགྲ་བཅོམ་ལ་ཡང་ཡོད་པར་ཁས་བླངས་པ་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་གྱིས་དེ་ནི་སྟོང་ཉིད་རྟོགས་པའི་བློ་མངོན་སུམ་ཡོད་པར་ཁས་བླངས་པ་རེད། དེ་ཁས་བླངས་ན་ཁོ་གིས་སྦྱིན་པ་གཏོང་བའི་སྐབས་སུ་ཡང་འཁོར་གསུམ་བདེན་པར་མི་དམིགས་པའི་ཐོག་ནས་སྦྱིན་པ་གཏོང་དགོས་ཀྱི་རེད། གཏོང་ན་དེ་ནས་དེ་འདྲ་དེ་ས་དང་པོ་མ་ཐོབ་པ་ལ་ཡོད་སོང་བ་ཡིན་དུས་ཟླ་གྲགས་དང་དངོས་སུ་འགལ་ཟེར་བ་རེད། ལགས་སོ།